སངས་རྒྱས་ཆེན་པོ་རྩོད་ལྡན་སྙིགས་མའི་ཞིང་། བཟུང་ནས་སྨོན་ལམ་ཆེན་པོ་500་བཏབ། པད་དཀར་ལྟར་བསྔགས་མཚན་ཐོས་ཕྱིར་མི་ལྡོག། སྟོན་པ་ཐུགས་རྗེ་ཅན་ལ་ཕྱག་འཚལ་ལོ། ཨོ་ཡ། ད་ང་ཅག་གི་ཆོས་ཁྲིད་དེ་བཤད་ཀྱི་ད། མཐའ་ཁ་ན་ཡོད་ནི། ད་རུང་ས་རུ་མ་ཐོན་ནི་ཡོད་ནི་ཐམས་ཅད་པོ་ས་རུ་མགྱོགས་པ་ཕེབས། དེ་འཕྲོ་ད་གི་ནང་ང་ཐོན་ཚར་ནི་ཐམས་ཅད་པོ། ད་མ་ར་ཐམས་ཅད་པོ་ལྷོད་ལྷོད་ཅིག་ད་གི་མ་ར་སྡོད་དོ། ཐམས་ཅད་པོ་མ་ར་སྡོད་ད་ཞོག། དེ་འཕྲོ་ད་གི་ད་རང་རང་སོ་སོ་ད་གི་གང་ན་བསྡད་ཡོད་ན་དེའི་ཐོག་ནས་ཆོས་ཁྲིད་ཀྱིས་མ་སོང་གི་བར་དུ་ད་གི་ད་ཡར་འགྲོ་མར་འགྲོ་དེ་མོ་མང་བོ་མ་ཡེ། དོན་དག་ཅང་མེད་ན། དོན་དག་ཆེན་པོ་དེ་མོ་མེད་ན་ད་གི་ད་ཡར་འགྱོ་མར་འགྱོ་དེ་མོ་མ་ཡེ། ད་གི་ད་ཆབ་ཏོག་ག་འདུག་རྒྱུ་དེ་མོ་གི་ནི་མི་འགྱོ་ཁ་མེད་དེ་མོ་ཡོང་ན། མི་འགྲོ་ཁ་མེད་ཡོང་ན་ད་སོང་ན་ད་གི་ཆོག་ནི་རེད། ད་ནམ་ཟིག་ག་སོང་ན་ཆོག་གི། ཨོ་ཡ། དེ་མ་གཏོགས་པ་ནི་ད་གི་ཅང་དོན་དག་འདྲ་ཅང་མེད་ན་ད་གི་ད་དོན་དག་མེད་ནི་རང་ང་ཡར་འགྱོ་ཡང་མར་འགྱོ། ཨོ་ཅིག་ད་གི་མཐའ་ཁ་ཚོ་སོང་ངེ་རེད། ད་གི་ད་ཡང་སར་ཡོང་ད་དེ་མོ་ཡིན་ཉན་ནི་མ་རེད། ད་རིང་ཅིག་གི་ཆོས་ཁྲིད་དུ་ནི་ད་གི་ད་གཟབ་གཟབ་ཡིས་ཐམས་ཅད་པོ་ད་གི་ཉན་དགོས། ཡར་འགྱོ་མར་འགྱོ་མ་ཡིན། དོན་དག་གཅིག་རེད། ད་གི་དོན་དག་གཉིས་ལ་ནི་ད་གི་ད་ཐམས་ཅད་པོ་ད་གི་ཁ་བརྡ་ཡེ་མི་ཉན། ད་གི་སྐད་ཆ་མ་བཤད། ཁ་བརྡ་ཉན་ནི་མ་རེད། ད་རིང་ང་ཅིག་གི་ད་སྔ་དྲོ་ཆུ་ཚོད་2་གི་རིང་ང་ཆོས་ཁྲིད་བཤད་ད། དེའི་རིང་ང་ཆོས་ཁྲིད་བཤད་ནས་ནི་ད་གི་ད་དེའི་ནང་དེ་ལ་ཐམས་ཅད་པོ་གཟབ་གཟབ་ཡིས། ད་ཨེ་གོ་མི་གོ་ཡིས་ད་གི་ད་ཉན་རྒྱུ་དེ་གལ་ཆེ། དེ་མ་གཏོགས་པ་ད་ཅི་ཞིག་གིས་ད་གི་ཁ་བརྡ་མང་བོ་བྱས། དེ་རིགས་བསྡད་ན་ད་ཉན་ནི་མ་རེད། ཁ་བརྡ་མང་བོ་བྱས་བསྡད་ནས་ན་ད་གི་ཡང་དོན་ད་གི་ཡ་ཧ་ཟི་མི་གོ་གི་ལོག་འགྱོ་གི། དེ་ཡིན་ན་ཐམས་ཅད་པོ་ནི་ད་གི་ད་གཟབ་གཟབ་སྒུར་སྒུར་གྱིས་ད་གི་ད་ཉོན་ན་ཐུབ། ཨོ་དེ་རིགས་ཡིན་དུས། ད་ཐམས་ཅད་པོ་ནི་ད་གི་སྐད་ཆ་བཤད་རྒྱུ་ད་གི་ད་ཕ་ཡོད་ན་མ་ཡོད་ན་རང་རང་གི་རྩིབ་གི་ཞོག། ཨོ་ད་གི་འུར་འདྲ་རྒྱག་ག་མ་འཇུག། འུར་རྒྱག་ག་མ་འཇུག་ནི་མིན། ད་གི་ཞ་ཡི་ཆུང་ཆུང་ཅིག་གིས་འུར་འདྲ་བརྒྱབ་དེ་རིགས་བསྡད་ན་ཡང་ད་གི་ད་མི་གོ་གི་ལོག་འགྱོ་འདྲེ་ནི། ད་གི་ད་ཐམས་ཅད་པོ་ནི་ད་གི་ཡ་ཧ་ཟིག་ཉོན་ད་གི་ད་གི་ཅི། དེ་འཕྲོ་ད་གི་དགེ་བསྐོས་འདྲ་འདྲ་ད་ནི་ད་དེ་མོ་ཐམས་ཅད་པོ་ད་གི་མཐའ་ཁ་ནས་སོང་ནས་ད་གི་ད་ཡ་ཧ་ཟིག་ད་གི་ཚིག་ཁ་ཚིག་འབྲུ་ད་གི་གོ་གི་ད་མི་གོ་གི། ཨོ་ཡ། ད་ཡ་ཧ་ཟིག་ད་གི་བལྟས། ཚིག་འབྲུ་ཡ་ཧ་ཟིག་གོ་གི་མི་གོ་གི་བལྟས་མ་གཏོགས་པ་ཡང་། ཆོས་ཁྲིད་ད་གི་ཡ་ཧ་ཟིག་ད་གི་མ་གོ་ན། ད་ང་ཅིག་གིས་ཅིག་མང་པོ་ཟིག་བཤད་དགོས་ད་ནི་ཟིག་གི་ཡང་དོན་དག་འོང་ནི་མ་རེད། ཡང་དེ་རིང་ཕྱི་སྐབས་མྱི་མང་བོ་ཟིག་ད་གི་འདིར་ཡོང་། དེ་རིགས་ཡིན་ན་ད་གི་ད་གཙོ་བོ་དེ་ཆོས་ཁྲིད་ཉན་ཚ་ཡོང་རེད། དེ་རིང་ང་ཅིག་གིས་མ་ཎི་འདོན་རྒྱུ་འདྲ་ས་རྡོ་འདོན་རྒྱུ་འདྲ་དེ་མོ་ཅང་འོང་ནི་མ་རེད། ད་ཡིན་ད་མིན་ད་ད་གི་ཆོས་ཁྲིད་ད་གི་ད་གོ་བརྡ་སྤྲད་རྒྱུ་དེ་རེད། དེ་ཡིན་དུས་ད་གི་ད་ཆོས་ཁྲིད་ཀྱི་ཐོག་ནས་གོ་བརྡ་ཡ་ཧ་ཟིག་འཕྲོད་དགོས་འདྲེ་མ་གཏོགས་པ་གོ་བརྡ་ཡ་ཧ་ཟིག་ད་གི་མ་འཕྲོད་ན། ད་གི་ད་འདི་མི་ཤེས་ཟེར་ནས་ན་ད་གི་དཀའ་མོ་རེད། རེད། ད་ནི་ད་གི་ད་དེའི་ནང་ནས་ཀྱང་ནི་ད་གི་ད་སེམས་ཅན་གི་ད་གི་སྲོག་བཅད་རྒྱུ་ད་གི་འདྲ་འདྲའི་དེ་མོ་མི་དགེ་བ་ད་གི་ད་ཚབས་ཆེན་ཡོད་ནི་མ་རེད་ནི། དེ་ཡིན་ན་ད་དེ་ཐོག་དང་པོ་ད་གི་ད་ཐམས་ཅད་པོ་ད་གི་སྤང་ཨེ་ཐུབ་མི་ཐུབ་ཟིག་ད་གི་བལྟས་མ་གཏོགས་པ་ད་གི་ད་སེམས་ཅན་གི་སྲོག་མང་བོ་བཅད། དེ་མོ་ཡེ་བསྡད་ནས་ན་ང་ཅིག་གིས་ད་གི་ད་དགེ་བ་ཟིག་བསྒྲུབ་ན་ད་གི་ད་དགེ་བ་བསྒྲུབ་རྒྱུ་དེ་ད་གི་དགེ་བ་རྣམ་པར་དག་པ་ཟིག་ཡོང་མི་ཐུབ་གི། ཨོ་ཡ། དེ་མོ་ཡིན་དུས་ད་གི་ད་རེས་ད་སུ་དང་སུ་ཟིག་གི་ཡིན་ན་ད་ནི་ད་གི་འདིའི་ཐོག་ད་གི་གཟབ་གཟབ་གྱིས། ད་ཕན་ཆད་ང་ཅིག་གིས་ད་གི་ད་འབྲོག་པ་གི་ཡིན་ན་ད་ནི་ད་གི་ཅིག་ད་གི་འཚོ་བ་ཟ་རྒྱུ་གོན་རྒྱུ་རེད། ད་གི་འཚོ་བ་ལོངས་སྤྱོད་འདི་ཚོ་ཐམས་ཅད་པོའི་ཐད་ལ་ནི་ད་གི་ད་ཕན་ཆད་ད་གི་བསྒྱུར་བཅོས་ཁི་ཅིག་ཟིག་ད་གི་ད་རྒྱག་ཐུབ་གི་ད་མི་ཐུབ་གི་ད་ཟིག་བལྟས། ཐམས་ཅད་པོ་བསྒྱུར་བཅོས་ཟིག་ད་གི་རྒྱག་དགོས་གི། བསྒྱུར་བཅོས་རྒྱག་རྒྱུ་དེ་ཆི་ཟིག་དགོས་གི་ཟེར་ནས་ན་ད་གི་ད་ད་སྔ་ཉི་མ་ཡན་ཆོད་འདྲ་ཟིག་དེ་ཡིན་ན། ཨོ་ཡ། ད་ཟ་རྒྱུ་གོན་རྒྱུ་འདྲ་འདྲ་ཟེར་རྒྱུ་མ་གི་ད་གི་དེ་མ་ཡིན་ནི་ད་གི་ཅིག་ད་གི་ད་གང་དང་གང་ཡིན་ན་ཅིག་ད་གི་མང་ཆེ་བ་ཟིག་ད་གི་ད་སེམས་ཅན་གི་ད་གི་སྲོག་བཅད་ནས། ཨོ་ཡ། ད་དེ་རིགས་ཡིས་ད་གི་ད་ལས་ཀ་ལས་མི་ལས་སེམས་ཅན་གི་སྲོག་བཅད་རྒྱུ་ཏག་ཏག་ལ་བརྟེན་ནས་ད་གི་འཚོ་བ་སྐྱེལ་རྒྱུ། ད་ང་ཅིག་གི་ས་ཆ་དེ་ནས་ས་ཆ་འདི་ད་དེ་མོ་ཟིག་རེད། ཨོ་དེ་མོ་ཟིག་ཡིན་ན་ད་གི་ད་ཕན་ཆད་ད་གི་ད་བསྒྱུར་བཅོས་ཁི་ཅིག་ཟིག་རྒྱག་དགོས་མ་གཏོགས་པ་ད་འདི་རིགས་སོང་ན་མི་ཉན་གི། ད་ཕན་ཆད་ནས་བསྒྱུར་བཅོས་ཟིག་རྒྱག་དགོས་མ་གཏོགས་པ་འདི་རིགས་སོང་ན་མི་ཉན་གི། འདི་རིགས་ད་གི་ད་སོང་ནས་བཟུང་སྟེ་ད་གི་ང་ཅིག་གི་ད་གི་ཚེ་འདིའི་ཐོག་ནས་ད་འདི་ད་ལྟ་ད་གི་ང་ཅིག་གི་མྱི་ཚེ་འདི་རེད། ད་དེའི་མན་ཆོད་ད་གི་ད་ཞ་ཡི་ཆེ་གི་ད་གི་རང་གང་རེད། ད་ད་གི་བུ་རྒྱུད་ཆེ་གི་དེའི་བུ་རྒྱུད་གི་ད་གི་རང་གང་ཡན་ཆོད་ཐམས་ཅད་པོ་དེ་ལ་ནི་ད་གི་ད་མི་དགེ་བ་ཏག་ཏག་སྒྲུབ་པའི་སེམས་ཅན་གི་སྲོག་ཏག་ཏག་བཅད་དེ་ད་གི་འགྱོ་རྒྱུ་མ་གཏོགས་པ་ད་མེད་ཀྱི་ལོག་འགྱོ་གི་ནི་ད་གི་ད་དེ་རིགས་ཡིན་ན་ད་གི་ད་འདི་མི་ཉན་གི། ད་གི་དེ་ཡིན་ན་ད་གི་ད་ཁ་སང་དེ་རིང་ད་གི་མཚོན་ནི་ཡིན་ན། ཅིག་ད་གི་སེམས་ཅན་གི་སྲོག་བཅད་རྒྱུ་ཏག་ཏག་མ་གཏོགས་པ། གཞན་པ་གི་ནི་དེ་གི་ད་ང་ཅིག་གི་ཅིག་ཁ་གསོ་ལུགས་ད་རྒྱབ་འགེབས་ལུགས་ཟིག་དེ་གི་མེད་ནི་རེད་ཟེར་ན་དེ་གི་མ་རེད། ཡོད་ནི་རེད། དེ་གི་སེམས་ཅན་གི་སྲོག་བཅད་ཀྱི་རྐྱང་པ་མ་ཡིན་ན་ད་ནི་དེ་གི་ད་དེ་མ་ཡིན་པའི་ནི་དེ་གི་ད་འདི་སེམས་ཅན་གི་སྲོག་བཅད་ཀྱི་གཅིག་པོ་མིན་ན་ད་ནི་རང་རང་གི་དེ་གི་ད་ཁ་གསོ་རྒྱུ་རྒྱབ་འགེབས་ཀྱི་ཡོད་གི། དེ་ཡིན་ན་དེ་གི་ད་རེས་དུས་ཐོག་ཐམས་ཅད་པོ་ནི་དེ་གི་ད་བསམ་བློ་ཟིག་དེ་གི་ཐོངས། དེ་གི་ད་འདི་ས་ཆ་འདི་ལ་གལ་ཆེ། སེམས་ཅན་གི་སྲོག་བཅད་ཀྱི་དེ་གི་ཤིན་ཏུ་ནས་ཀྱང་མང་ཆེ། དེ་མོ་ལོག་སོང་ནི་སྟོབས་ཀྱིས་དེ་གི་ད་ང་ཞིག་གི་དེ་གི་ད་རེས་ང་འགྱོ་ས་ཆ་ག་ནས་ནི་དེ་གི་དེ་བཤད་སྐྱིད་པོ་དེ་ཡིན་དེ། ད་དེ་མིན་ན་སྐད་ཆ་གཅིག་དེ་གི་ད་ཡང་ནས་ཡང་དུ་དེ་གི་སྐོར་མ་མང་བོ་ཟིག་བཤད་གི་འདུག་མི་དགོས་གི། ད་ནི་དེ་གི་ད་ང་ཞིག་གི་ས་ཆ་འདི་མོ་ཟིག་ཏུ་ཡིན་ནི་ཡིན་ན་ནི་དེ་གི་ད་སེམས་ཅན་གི་སྲོག་བཅད་ཀྱི་དེ་ཤིན་ཏུ་ནས་ཀྱང་དེ་གི་ད་མང་ནི་རེད། ཅིག་ས་ཆ་གཞན་པ་ཟིག་ད་འདྲ་ནི་མ་རེད། འོ་དེ་མོ་རེད་ནི་དེ་གི་དེ་ཡིན་ན་དོན་དག་ཡོད་ས་སེམས་ཅན་གི་སྲོག་བཅད། དོན་དག་མེད་ས་སེམས་ཅན་གི་སྲོག་ད་དོན་དག་ཡོད་ས་ནི་ན་ཅིག་ཟ་རྒྱུ་གོན་རྒྱུ་འདི་མོ་གི་དོན་ལ་སེམས་ཅན་གི་སྲོག་བཅད། དོན་དག་མེད་ས་ཅིག་དེ་གི་ཤོར་རྒྱ་ཁུག་སྐྱིད་ད་ནི་ཅིག་འདྲ་མི་འདྲ་གི་དེ་གི་དོན་དག་ལ་ཡང་ད་སེམས་ཅན་གི་སྲོག་བཅད་དེ་ཁྱེར་འོང་ད་ནི་དེ་མོ་གི་དེ་གི་ད་བྱ་བ་ལས་ཀ་དེ་དེ་གི་མང་ནི་རེད། དེ་ཡིན་ན་དེ་གི་ད་འདི་ལ་དེ་འདྲ་དེ་གི་ད་ཁྱེད་ཀྱིས་དེ་གི་བསྒྱུར་བཅོས་རྒྱག་དགོས་གི། ད་ཁྱེད་ཀྱིས་དེ་གི་སེམས་གི་བཟུང་དེ་ད་རེས་ང་ཅིག་གི་རྩ་བའི་རྩ་བ་གི་དེ་གི་ད་བྱ་རྒྱུ་ངོ་མ་བོ་དེ་དེ་གི་དེ་ཡིན། དེ་གལ་ཆེ་གི། ཐམས་ཅད་པོ་སེམས་གི་ཟིག་བཟུང་། འོ་ཡ། ད་ད་སྔ་ཡན་ཆོད་ལ་བསམ་བློ་བཏང་ནས་ཡིན་ན་དེ་གི་ད་འབྲོག་པ་དེ་གི་ཕྱུག་པོ་ཆ་གི་ཡིན་ན་དེ་གི་ད་ལོ་རེ་གི་ནང་ནི་དེ་གི་ཅིག་དེ་གི་ལུག་བརྒྱ་ཤོག་བརྒྱ་ཤོག་ཡི་ཁྱེར་འོང་ད་ནི་དེ་གི་ད་མ་ར་བྱེ་ཚོང་རྒྱབ། འོ་ཡ། རང་གི་ཟ་རྒྱུ་ཡིན་ན་དེ་གི་ད་ཉི་མ་དྲུག་བདུན་རེ་གི་སྣེ་གི་ནི་དེ་གི་ད་ཟོག་ལུག་རེ་བཤའ། དེ་གི་ད་ཤ་ཟ་རྒྱུ་བོ་དེ་ཅིག་དབྱར་དགུན་སྟོན་དཔྱིད་ནམ་ད་ནམ་ཟིག་དེ་ཡིན་ན་ད་ནི་དེ་གི་ད་ཤ་ཆད་ཀྱི་རྩ་བ་ནས་མེད་ཀྱི་ཁྱེར་འོང་ད་ནི་ད་དེ་མོ་གི་ནི་དེ་གི་ད། ཅིག་དེ་གི་ད་རེས་དེ་རིགས་སེམས་ཅན་གི་དེ་གི་སྲོག་མང་བོ་བཅད་ནས་མི་དགེ་བ་བསགས་བསྡད་བོ་ནི་དེ་མོ་ཡོད་ནི་རེད། དེ་མོ་ཡོད་ནི་ཟིག་གི་ཚར་ནི་མ་རེད། དེ་གི་དེ་མོ་མང་ནི་རེད། འོ་དེ་ཡིན་དུས་དེ་གི་ད། དེའི་ཐོག་ད་ཕན་ཆོད་ཅི་ཞིག་གི་དེ་རིགས་མ་ཡིན། དེ་གི་ད་ང་ཅག་གི་ས་ཆ་འདི་འབྲོག་པའི་ས་ཆ་ཡིན་ན་དེ་གི་ཕྱུགས་ལས་ལ་དེ་གི་བརྟེན་ནས་ཁྱེར་འོང་ད་ནི་སེམས་ཅན་ལ་བརྟེན་ནས་ཁ་གསོ་ནི་ཟིག་རེད་ཟེར་ན་རེད། འོ་ཡ། དེ་རེད། ད་ནི་དེ་གི་ད་ཡིན་ན་ཡང་དེ་གི་སེམས་ཅན་ལ་བརྟེན་ནས་ཁ་གསོ་ཟེར་གྱི་དེ། འོ་ཡ། ད་སེམས་ཅན་གི་ནི་དེ་གི་ད་རེད། ད་དཀར་བོ་ཅིག་དཔེར་ན་མར། ཕྱུ་ར། འོ་མ། འོ་ཡ། དེ་འདྲ་བ་ཟིག་གི་ནི་ཅིག་དེ་གི་བ་ཁའི་རྩིད་པ། དེ་འདྲ་བ་ཟིག་གི་ནི་དེ་གི་ད་དེ་གི་སེམས་ཅན་དེ་གི་ཤི་སོང་ནི་ཡིན་ན་དེ་གི་ཤ་ཀོ་བ་འོ་དེ་ཆ་ག་ཡོད་ནི་རེད། དེ་གི་ད་དེ་ཚོ་ཐམས་ཅད་པོ་དེ་དེ་གི་བེད་སྤྱད་དེ་དེ་གི་ཁ་གསོ་སྐྱིད་ཀྱི་བསྡད་ན། འོ་ཡ། ད་དེ་མོ་ཟིག་གི་དེ་གི་ཆོག་ནི་རེད། ད་ཡིན་ད་མིན་ད་དེ་གི་སེམས་ཅན་གི་དེ་གི་སྲོག་བཅད་ནས་དེ་གི་ད་དེ་གི་ཁ་གསོ་ལུགས་ཡེད་ཀྱི་ཅན་པོ་དེ་མི་ཉན་གི། དེ་ད་ཕན་ཆོད་ཅི་ཞིག་གི་དེ་རིགས་མ་ཡེད་རོགས་གྱིས། དེ་སེམས་ཅན་གི་དེ་གི་ད་སྲོག་བཅད་ཀྱི་རྐྱང་བ་མ་ཡིན་ན་དེ་གི་སེམས་ཅན་ལ། འོ་ཡ། དེ་གི་སེམས་ཅན་ལ་དེ་གི་འདི་ན་དེ་གི་ད་འོ་མ་རེད། མར་རེད། དེ་གི་ད་རེས་ཕྱུ་ར་དེ་གི་འདི་ཚོ་མར་ཆི་མོའི་གོང་མི་ཁུག་གི། དེ་གི་ཕྱུ་ར་གི་གོང་ཁུག་གི། བ་ཁའི་རྩིད་པ་འདི་ཚོ་ཐམས་ཅད་པོ་ཡིན་ན་ཆི་མོ་ཟིག་གོང་མི་ཁུག་གི། འོ་ཡ། ད་དེ་ཚོ་ཐམས་ཅད་པོ་རང་རང་སོ་སོ་ནི་དེ་གི་ད་ལོངས་སྤྱོད་ཀྱི་ཅི་རང་རང་སོ་སོ་གི་དེ་གི་ད་འཚོ་བ་བྱེད་ཀྱི་པོ་དེ་ཡིན་ན། དེ་མ་ཡིན་པའི་ད་སྔ་ཡན་ཆོད་སེམས་ཅན་དེ་གི་ད་རེས་ད་གསོད་གི་འདུག་གི། ད་འདིའི་ཁ་མ་དེ་དེ་གི་ད་ད་ཕན་ཆོད་ཆི་ཡེད་དགོས་ཟེར་ནི་ན། ད་ཕན་ཆོད་དེ་གི་ད་རྒད་པོ་ཆེ་གི་ཡིན་ན་ལས་ཀ་ལས། འོ་ཡ། དེ་གི་ལས་ཀ་ལས། ལག་གཉིས་ཀ་གི་ལས་ཀ་ལས། ད་ནི་དེ་གི་ད་རང་རང་སོ་སོ་དེ་གི་ཁ་གསོ་གི་ད་རྒྱབ་འགེབས་ཀྱི་ལ་དེ་གི་དཀའ་ངལ་མེད་ཀྱི་ཟིག་ཡོང་ནི་རེད། ལས་ཀ་དེ་ལས་དགོས་གི། ད་ཁ་སང་དེ་རིང་གི་དབང་དུ་བྱས་ན་དེ་གི་ང་ཞིག་གི་དེ་གི་ད་རྒད་པོ་ཆེ་གི་ཡིན་ན་དེ་གི་ད་ལས་ཀ་ལས་གི་ཡོད་ནི་མ་རེད། འབྲོག་པ་གི་རྒད་པོ་ཆེ་གི་ལས་ཀ་རྩ་བ་ནས་མི་ལས། ལས་ཀ་ལས་ཨེ་ཤེས་ལྟ་ནི་མ་རེད། དེ་གི་ཚོང་རྒྱག་རྒྱུ་འདྲ་འདྲ་འདི་མོ་ཡང་དེ་གི་ད་རེས་ཨེ་ཤེས་མི་ཤེས་མི་ལྟ། དེ་གི་ད་ལས་ཀ་ཡང་མི་ལས། འོ་ཡ། ད་དེ་རིང་དེ་གི་རང་དེ་རིང་འཁྱར་རེ་འདུག་འདུག་གི་དེ་མ་གཏོགས་པ་གཞན་ཅང་འོ་མ་ཚང་མ་རང་དེ་རིང་འཁྱར་རེ་འདུག་འོ། ད་སྒོར་མོ་འདྲ་ཉག་གི་ཁྱེར་འོང་ནས་ན་དེ་གི་ད་སེམས་ཅན་གི་དེ་གི་སྲོག་བཅད། འོ། ད་ལུག་མང་བོ་མ་ར་དེ་གི་ད་བྱེ་ཚོང་ཡེད། དེ་འདྲ་བ་ཟིག་གི་ནི་དེ་གི་ད་ཟོག་མང་བོ་དེ་གི་བྱེ་ཚོང་ཡེད་དེ་རིང་འདུག་འདུག་གི། ད་དེ་རེད། དེ་གི་ས་ཆ་མཚོ་སྔོན་པོ་འདི་མོ་ཟིག་ག་མཚོན་ནས་ན་དེ་མོ་རེད། ད་དེ་ཡིན་ན་དེ་གི་ད་རེད། ད་ད་ཕན་ཆོད་ནས་དེ་མོ་མ་ཡེད། དེ་གི་ཅི་ཞིག་གི་དེ་གི་ད་རྒད་པོ་ཆེ་གི་ཡིན་ན་ཅིག་ཚོང་གི་ཅི་རེ་རྒྱག་གི་ཡོད་ན་ཚོང་ད་ཙ་གི་ཙི་ག་དང་པོ་ཆུང་ཆུང་ནས་ཡར་རེ་དེ་གི་རིམ་གྱིས་རིམ་གྱིས་ཡོང་དགོས་ནི་རེད། ཅིག་དེ་མོ་ཚོང་གི་ཅི་རེ་རྒྱག་གི་ཡོད་ན་ཚོང་གི་ཅི་རེ་དེ་གི་རྒྱག་ཨེ་ཤེས་མི་ཤེས་དེ་གི་ལྟ་དགོས་ནི་རེད། ད་དེ་ཅང་མ་ཤེས་དེ་ཅང་མ་ཡོད་ན། ད་དེ་ཡིན་ཙི་གི་ནི་དེ་གི་རང་རང་གི་ནི་ཅིག་དེ་གི་ད་སྨན་རྩྭ་བརྐོ་རྒྱུ་འདྲ་འདྲ། དེ་མ་ཡིན་ན་ནི་དེ་གི་ད་ལས་ཀ་ལས་རྒྱུ། དེ་གི་ལས་ཀ་ལས་རྒྱུ་བཟས་ན། དཔེར་ན་དེ་འདྲ་འདི་ནས་ལམ་ལས་རྒྱུ། ད་དེ་གི་ཅིག་ཁང་བ་ལས་ས་ད་དེ་མོ་སོང་ཡིན་ན་ད་ནི་ས་བརྐོ་རྒྱུ་རྡོ་སློག་རྒྱུ། དེ་མོ་ད་ལྟ་ཁ་སང་དེ་རིང་ལས་ཀ་ལས་རྒྱུ་མང་གི། ད་རེས་རང་ང་ཅག་གི་ལས་ཀ་མི་ལས་ནི་རེད་མ་གཏོགས་པ་ལས་ཀ་ལས་རྒྱུ་མེད་ནི་མ་རེད། ལས་ཀ་ལས་རྒྱུ་མང་གི། ང་ཅག་གི་ད་གི་ད་རིག་གནས་མེད། ལག་ཤེས་མེད། དེ་རིགས་ཡིན་ན། དེ་རིགས་ཡིན་ན་ཡང་ད་གི་ད་རུང་ཡང་ནི་ད་གི་ད་ལས་ཀ་ལས་རྒྱུ་འདྲ་ཡོད་གི། དེ་རིགས་ཡིན་ན་ད་སེམས་ཅན་གི་སྲོག་བཅད་ནས་ད་གི་ཁ་གསོ་རྒྱུ་དེ་ནི་ཁ་གསོ་ལུགས་སྡུག་པོ་རེད། དེ་མོ་ཁ་གསོ་མི་ཉན་གི། རང་གི་ཁ་གསོ་ན་ཡང་ད་གི་མི་ཉན་གི། ད་གི་ཁྱིམ་ཚང་གི་ཁ་གསོ་ན་ད་གི་ཕ་གི་ཁ་གསོ་ན་མ་གི་ཁ་གསོ་ན་ད་དེ་འདྲ་བ་ཟིག་གི་ནི་ཅིག་བུ་དང་བུ་མོ་འདི་མོ་ད་གི་ད་ཁ་གསོ་ན་ད་ནི་ད་གི་མི་ཉན་གི་ནི། ད་གི་ད་ཕན་ཆོད་ནས། ད་གི་ཅི་ཞིག་གིས་ད་གི་སེམས་ཅན་གི་ད་གི་སྲོག་བཅད་དེ་ཁྱེར་འོང་ད་ནི་ཁ་གསོ་རྒྱུ་འདི་མོ་མ་ཡིན། དེ་མ་ཡིན་པའི་སེམས་ཅན་གི་སྲོག་བཅད་རྒྱུ་མ་གཏོགས་པ་ད་གི་ད་སེམས་ཅན་གི་ནི་ད་གི་ཅིག་བ་ཁའི་རྩི་སུམ་ཟེར་རྒྱུ་མ་གི་འདི་མོ་གི་ཐོག་ནས་ནི་ད་གི་ད་བེད་སྤྱོད་བྱས། དེ་མ་གཏོགས་པ་སེམས་ཅན་གི་ད་གི་སྲོག་བཅད་དེ་དེ་རིགས་མ་ཡིན། ད་གི་ཤ་ཟ་རྒྱུ་འདྲ་ཟིག་གི་ཐོག་ནས་ཡིན་ན་ད་ནི་ད་ད་རིང་ངས་ཟེར་རྒྱུ་དེ་ཁྱིམ་ཚང་ལ་ལ་གི་ནི་ད་གི་ད་ཅིག་ད་གི་ད་ཡིན་ད་མིན་ད་དབྱར་དགུན་སྟོན་དཔྱིད་མེད་དེ་ད་གི་ད་ཤ་རྩ་བ་ནས་ཆད་གི་མི་འཇུག་གི་ཁྱེར་འོང་ད་ནི། དེ་མོ་ཡིས་ད་གི་ད་སེམས་ཅན་གི་ད་གི་སྲོག་བཅད་དེ་དེ་རིགས་ཡིན་ནི་རེད། ད་དེ་མོ་མ་ཡིན། ད་གི་ད་ཅི་ཞིག་ག་མི་སྐྱ་ཕོ་མོ་ཡིན་ན། ཤ་རྩ་བ་ནས་མ་ཟ་དེ་ཟེར་གི་ཡོད་ནི་མ་རེད། ཤ་རྩ་བ་ནས་མ་ཟ་ཟེར་གི་ཡོད་ནི་མ་རེད། ད་ཡིན་ན་ད་ནི་ད་གི་ཤ་ཟ་རྒྱུ་དེ་མར་ཉུང་ཉུང་ཡེད་རོགས་གྱིས། ད་གི་ཤ་ཟ་རྒྱུ་དེ་ཉུང་ཉུང་ཡེད་རོགས་གྱིས། ཨོ་ཡ། ཤ་ཟ་རྒྱུ་ཉུང་ཉུང་ཡིན། ད་དེ་མ་ཡིན་པའི་ཅིག་ད་གི་ད་རེད། ད་ལྡུམ་བུ། ཅིག་ཤིང་ཏོག་ད་འདི་སྲིད་འདི་ནས་མཚོ་སྔོན་པོའི་ཁ་བཞིན་འདི་ནི་ཅིག་འགྱོ་འདུག་ད་དེ་མོ་དེ་ནི་ད་གི་སྟབས་བདེ་གི། ད་གི་མ་ར་ཅིག་རྫོང་ཐོག་འདྲ་ད་འདི་མོ་ཡིན་ན་ད་ནི་ཐག་གི་ཅིག་ཉེ་གི། དེ་རིགས་ཡིན་ན་ད་གི་ད་རེད། ད་ལྡུམ་བུ་སྔོར་མ་ཟ་རྒྱུ་ད་ནི། འོ་ད་དེ་མ་ཡིན་པའི་ནི་ད་གི་ཅིག་ཤིང་ཏོག་གི་རིགས་ཟེར་གྱི་མེད་གི། ད་གི་ད་འདི་མོ་ད་ནི་ཅིག་འབྲུ་རིགས། འོ་འདི་མོ་ད་གི་ད་རེད་རྩ་བ་ཡེད་རྒྱུ་ད་ནི་ད་གི་ཤ་ཟ་རྒྱུ་བོ་དེ་ཉུང་ཉུང་ཡེད་རྒྱུ་ད་གི་ད་དེ་ཅི་ཞིག་གི་ད་གི་དགོས་ནི་རེད། མ་གཏོགས་པ་ནི་ད་དབྱར་དགུན་སྟོན་དཔྱིད་དུས་ནམ་དང་ནམ་ཟིག་དེ་ན་ད་ནི་ད་གི་ད་ཤ་ཟོས། ད་ཕལ་ཆེར་ཉི་མ་ད་གི་དྲུག་བདུན་རེ་གི་གནས་གི་ནི་ད་གི་ལུག་རེ་བྱས། ཉི་མ་80-90་ཁ་རེ་གི་གནས་གི་ལུག་རེ་བྱས། ད་དེ་རིགས་འདུག་རྒྱུ་ཡིན་ན། འོ་ཡ། ད་སེམས་ཅན་འདི་མོ་མང་ངོ་གི་ད་གི་སྲོག་བཅད་གཏོང་གི། དེ་ཡིན་ན་ད་གི་ད་སེམས་ཅན་གི་འདི་མོ་གི་སྲོག་བཅད་གི་བསྡད་ན། ད་གི་ད་རང་རང་སོ་སོ་ལ་ནི་ད་གི་ཚེ་ཕྱི་མ་ལ་ད་གི་ངན་སོང་བ་འགྱོ་རྒྱུ་དང་དམྱལ་བ་འགྱོ་རྒྱུ་ད། དེ་ད་ཅིག་ད་གི་བཤད་རྒྱུ་མེད་པ་རེད། ད་གི་བཤད་རྒྱུ་མེད་པ་རེད། ད་ནི་དེ་མ་ཚད་ད་གི་ཚེ་འདིའི་ཐོག་ལ་ཡིན་ན་ད་ནི་དེ་མོ་གི་ནི་ད་གི་ཤ་མང་ངོ་ཟོས་ཡི་དེ་རིགས་ད་གི་འདུག་རྒྱུ་ཟིག་དེ་ཡིན་ན། འོ་ཡ། ད་རང་རང་སོ་སོ་གི་ད་གི་ལུས་པོ་ལ་ནི་ད་གི་ད་ནད་དེ་འདྲ་ད་གི་འདྲ་དང་མི་འདྲ་ད་གི་འབྱུང་ནི་རེད། ལུས་པོ་འདྲ་དང་མི་ལ་ནད་འདྲ་དང་མི་འདྲ་འབྱུང་། དེ་འདྲ་ད་གི་མྱི་གི་དེ་འདྲ་ད་གི་ད་སོགས་གསོན་པོ་ཡིན་གི་ད་ཚོད་ན་ཡིན་ན་ད་ནི་ད་གི་ད་ལུས་པོ་འདི་ད་གི་ད་རེད་དེ་ནད་བྱུང་ནས་ད་གི་མི་སྐྱིད། ཁམས་མི་དྭངས། ད་དེ་འདྲ་བ་ཟིག་གི་ནི་ད་གི་ད་རེད་ད། ཚེ་ཐུང་། ད་གི་མགྱོགས་པ་ཤི་རྒྱུ་ད་ནི་ད་གི་ད་དེ་མོ་གི་ལོག་འགྱོ་ནི་རེད། ཤ་མང་བོ་ད་གི་ཟོས། ཁྱད་པར་དུ་ནི་ད་གི་ལུག་ཤ་འདྲ་ད་འདི་མོ་གི་ད་གི་ཤ་སྣུམ་ཆེན། ད་འདི་མོ་དེ་ཟོས་ཡི་དེ་རིགས་ད་ནི་ན་གཅིག་ནས་ད་གི་སྙིང་ད་གི་ད་རེད་ད་ཁོ་ཡི་ད་ནི་དེ་མོ་ལོག་རྒྱུ་ད། གཉིས་ནས་ནི་ད་གི་ཀླད་པ་གི་ནང་ནས་ནི་ད་གི་ད་ཁྲག་རྩ་ཆ་ག་གད་དེ་འདྲ་དེ་མོ་གི་ལོག་ཡི་ད་གི་ཁྲག་ད་གི་ནུར་མོ་གི་ལོག་རྒྱུག་མི་དོ་དེ་མོ་ཡི་ཁྱེར་འོང་ཡི་ད་གི་ཁ་སང་དེ་རིང་ད་མང་བོ་ཟིག་གི་ད་གི་མགོ་ན་ཡི་མགོ་ཁོ་ཡི་ད་ནི་ཤི་འགྱོ་བོ་ཀྱི་འདི་ཚོ་མང་ཆེ་བ་དེ་གི་ད་རེད་ད་ཤ་དེ་གི་དང་ནི་ད་གི་ཤ་གི་ནང་ནས་ཤ་ཚོན་པོ་འདི་མོ་དེ་ལ་ད་གི་ཟོས་ད་ནི་ད་གི་ད་སྟོབས་རེད་ནི། དེ་རིགས་ཡིན་ན་ད་གི་ད་ང་ཅག་གི་ད་གི་ད་དཔེར་ན་ཅིག་ད་གི་སྟག་གཟིག་ད་གཅན་གཟན་སྤྱང་ཀི་དེ་མོ་གི་ལས་ལས་ཡི་ཁྱེར་འོང་ད་ནི་ད་གི་ཤ་ཏག་ཏག་ཟོས་ཡི་ད་ནི་ནམ་ཚ་ཟ་རྒྱུ་འདི། འདི་ད་ང་ཅག་གི་ཟ་མ་ཤ་ཟེར་རྒྱུ་དེ་ཟ་མ་གི་ནང་ནས་ད་ཟ་མ་གི་ནང་ནས་ཟ་མ་སྡུག་ཤོས་ནང་གི་ང་ན་དེ་རེད། ད་གི་ད་ཁ་ནང་ང་ཟོས་ན་ཞིམ་ནི་རེད་མ་གཏོགས་པ་དོན་གི་ཐོག་ནས་ད་གི་ད་ལུས་པོ་ལ་ད་གི་གནོད་རྒྱུ་དེ་སྡིག་པ་མི་དགེ་བ་ཆེ་བོ། འོ་ཡ། དེ་མོ་ཡིན་དུས་དེ་ནི་ད་གི་ད་ད་རེས་ཅི་ཞིག་གི་ད་གི་ད་རེས་འདི་ན་ད་གི་གྲྭ་ཚ་སྡེ་བ་སོག་ཚ་སྡེ་བ་བརྫིས་ན་ད་གྲྭ་སོག་སྡེ་བ་བརྫིས་ན་ད་གི་ཅི་ཞིག་གི་ད་གི་འདི་ཞིག་སྡེ་བ་གཉིས་རེ་བརྫིས་ན་གཅིག་རེ་བརྫིས་ན་ད་གི་ཕལ་ཆེར་དེ་འདྲ་ད་གི་ད་སྡེ་བ་གཉིས་པོ་གཅིག་འདྲ་ཡི་ད་ནི་དེ་མོ་ཡིན་གི་ཨང་གི། ད་གི་དེ་རིགས་ཡིན་ན་ད་གི་ད་འདིའི་ནང་ན་ད་གི་ཁྱིམ་ཚང་ཆི་མོ་ཟིག་ཡོད་ནི་ཡིན་ན་ད་གི་འདྲ། འོ་ཡ། དེ་ཐམས་ཅད་པོ་དེ་ནི་ད་གི་ད་མ་ར་ད་གི་ད་ལུག་ཡིན་ན་ད་གི་ཚོང་ད་གི་ད་མ་ར་བྱེ་ཚོང་བ་རྒྱག་གི་འདི་མ་ར་ཇེ་ཉུང་ངམ་གི་ད་ནི། དེ་འདྲ་ད་གི་ད་རེད་ད་ཟོག་ཡིན་ན་ད་གི་ད་བྱེ་ཚོང་ཡེད་ཀྱི་ཇེ་ཉུང་ངམ་གི། རང་གི་སྒོ་རྩ་ནས་མང་བོ་ད་གི་བྱ་རྒྱུ་ད་ཇེ་ཉུང་ངམ་གི། ད་དེ་མོ་ད་གི་ཅི་ཞིག་གི་ད་གི་ཡེད་དགོ་ད་གི་ཨ་དོ་མོ་དོ་སྟེ་ད་རེས་ང་ཅག་གི་འདིའི་ཐོག་ནས་བསྒྱུར་བཅོས་ཟིག་མ་བརྒྱབ། ད་རུང་ཡང་ནི་མུ་མཐུད་ནས་ནི་ད་གི་ད་སེམས་ཅན་གི་སྲོག་བཅད་ཀྱི་ཏག་ཏག་གི་ནི་ད་གི་ད་ཁ་གསོ་རྒྱབ་གི་བྱེད་ཀྱི་ད། ད་ཁ་གསོ་རྒྱབ་གི་མ་ཚད་ད་རུང་ཅིག་ད་གི་དགོས་མེད་མང་བོ་ལས་དེ་རིགས་སོང་ནས་ན། ད་རུང་ཡང་བསྒྱུར་བཅོས་མ་བརྒྱབ་ན། ད་ང་ཅག་གི་བསྒྱུར་བཅོས་རྒྱག་རྒྱུ་ཟིག་ཡོང་ནི་མ་ཡོང་རྒྱུ་ཡོད་ནི་མ་རེད། ད་མི་རབས་ནས་མི་རབས་གི་བར་དུ་འདི་རིགས་ཅིག་སོང་ད་ནི། འོ་ཡ། ད་དེ་ཡིན་ན་དེ་གི་ད་རེས་ཚེ་འདི་ཚེ་ཕྱི་མ་ཐམས་ཅད་པོ་ལ་ནི་དེ་གི་ད་བདེ་མོ་སྐྱིད་པོ་ཡོང་རྒྱུ་མེད་གི། དེ་རིང་ང་ཅག་གི་འདི་ན་ཡོད་ནི་འདི་ཐམས་ཅད་པོ་དེ་ནི་དེ་གི་སུ་དང་སུ་ཟིག་དེ་ན་ལས་རྒྱུ་འབྲས་ལ་དེ་གི་ད་རེས་ད་ཡིད་ཆེས་ཡོད་ནི་བོ་རེད། ཚེ་སྔ་ཕྱི་ལ་ཡིད་ཆེས་ཡོད་ནི་བོ་རེད། བླ་མ་དཀོན་མཆོག་གསུམ་ལ་ཡིད་ཆེས་ཡོད་ནི་དད་པ་བྱེད་ནི་ད་དེ་མོ་ཏག་ཏག་རེད། ད་དེ་ན་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ན། ད་དེ་གི་ད་དེ་མོ་གི་མི་དགེ་བ་ཚབས་ཆེན་དེ་གི་བསྒྲུབས་ནས་དེ་འཕྲོ་དེ་གི་ད་རུང་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་ཟེར་དགོས་ན་ད་དཀའ་མོ་ཡིན་ནི་རེད་ནི། དེ་ཡིན་ན་དེ་གི་ཁྱེད་ཅག་ག་ཐམས་ཅད་པོ་དེ་ནི་དེ་གི་ཐོག་དང་པོ་ད་མི་དགེ་བ་བཅུའི་ནང་ནས་ཀྱང་ནི་དེ་གི་སེམས་ཅན་གི་སྲོག་གཅད་རྒྱུ་བོ་དེ་གཟབ་དགོས། ད་འདི་ཁྱེད་ཅག་གི་ས་ཆ་འདི་ནས་ཅིག་དེ་གི་ད་སེམས་ཅན་གི་སྲོག་རྩ་བ་ནས་དེ་གི་མི་གཅད་ཟེར་ནི་ཡིན་ན། ད་ད་རུང་དེ་འདྲ་དེ་གི་ད་དཀའ་མོ་འདྲ་འདྲ་དེ་གི་ད་ཆ་ག་ལ་དེ་གི་ལོབ་ལུགས་གི་ད་སྔ་ཡན་ཆོད་སེམས་ཅན་མང་བོ་སྲོག་གཅད་གི་བསྡད་ནི་སྟོབས་གི་དེ་གི་ལོབ་ལུགས་གི་ཁུ་ཞིག་དཀའ་མོ་འདྲ་འདྲ་དེ་གི་ཡིན་གི་ཡོད་ནི་ཡིན་རྒྱུ་རེད། འོ་དེ་ཡིན་རྒྱུ་རེད། ད་ནི་ད་མ་ར་ཇེ་ཉུང་བ་དེ་གི་མངག་དགོས་གི། དེ་གི་དཔེ་ཟིག་བཞག་ནི་ཡིན་ན། ད་ས་ཐོབ་དགོན་པ་གི་དེ་འདྲ་དེ་གི་གཉའ་ནག་སོ་མ། ད་འདི་ཡར་མར་གི་དེ་གི་སྡེ་བ་འདི་ཚོ་ཡིན་ན་དེ་གི་ད་ལོ་བཞི་ལྔ་ལྔ་དྲུག་ད་ལོ་དྲུག་རེ་འགྱོ་ནི་རེད། དེའི་གོང་ནས་བཟུང་སྟེ་དེ་གི་ད་གི་བར་དུ་ད་དཔེར་ན་ཁྱིམ་ཚང་ཟིག་ག་མཚོན་ནི་ཡིན་ན་དེ་གི་སྔ་མ་དེ་གི་ད་ལུག་100་ཐམ་པ་དེ་གི་བཙོང་ནི་ཟིག་དེ་ཡིན་ན་ད་ནི་དེ་གི་ད་དེའི་ནང་ནས་དེ་གི་ལུག་50་མན་ཆོད་ཙིག་མ་གཏོགས་པ་དེ་གི་ད་མི་བཙོང་རྒྱུ། དེ་གི་བརྒྱ་ཆ་50་མ་ར་དེ་གི་ཇེ་ཉུང་བ་དེ་གི་འགྱོ་བ་འཇུག་རྒྱུ། ད་དེ་འདྲ་བ་ཟིག་གི་ནི་དེ་གི་ད་རེད། ད་ལ་ལ་ཟིག་གི་དེ་གི་ད་རྩ་བ་ནས་ནི་དེ་གི་ད་ལུག་མི་བཙོང་རྒྱུ། ད་ནི་དེ་གི་བྱེད་མི་བྱ་རྒྱུ་དེ་གི་དེ་རིགས་ཡེད་རྒྱུ། སྒོ་ཁ་གི་བྱེད་བྱ་རྒྱུ་ལ་མཚོན་ནི་ཡིན་ན་དེ་གི་ད་ད་སྔ་20་བྱ་ན་ད་ནི་ད་དེ་གི་དེའི་ནང་ནས་10་མན་ཆོད་ཙིག་བས་དེ་གི་ད་མི་བྱ་རྒྱུ་སེམས་ཐག་གི་ནི་དེ་རིགས་ཁས་ལེན་རྒྱུ་ཡེད་རྒྱུ། ད་10་མན་ཆོད་པོ་ཡང་ག་ལེ་ག་ལེ་ཅིག་དེ་གི་ད་ད་རུང་ཡང་མ་ར་ཉུང་ག་འཇུག་རྒྱུ་དེ་མོ་ཡེད་ཁྱེར་འོང་བས་དེ་གི་ད་ལོ་བཞི་ལྔ་ཟིག་དེ་ལྔ་དྲུག་འདྲ་ཟིག་འགྱོ་གི་ཡོད་ནི་རེད། དེ་འདྲ་བ་ཟིག་གི་ཁ་སང་དེ་གི་ད་རེད། ད་ཧ་ཟེར་གི་ནི་དེ་གི་ཇོ་སྐོར་དེ་གི་ད་གོང་འོག་གཉིས་ཟེར་ནི་འདྲ་འདྲ། དེ་མ་ཡིན་པའི་ནི་དེ་འདྲ་དེ་གི་ད་ཚོ་བ་འགའ་རེ་འགའ་རེ་གིས་ད་ནི་དེ་གི་དེ་རིགས་ཡེད་ཁྱེར་འོང་ད་ནི་དེ་ཁས་ལེན་ཡོད་ནི་རེད། ད་ད་རེས་ཁྱེད་ཅག་གིས་དེ་འདྲ་དེ་གི་ད་རེད་འདི་ན། ད་རེས་བཀྲ་སོག་གི་ནི་དེ་གི་སྡེ་བ་གཉིས་པོ་ད་ནི་དེ་གི་ད་དེ་ཁས་ལེན་ཡེད་ཀྱི་ཡིན་ཟེར་ནི་རེད། དེ་གི་ད་ང་འདི་ཡོང་ནས་དེ་གི་ཆོས་ཁྲིད་ཙིག་དེ་འདྲ་དེ་གི་བཤད་ནི་ཡིན་ན། ད་ཁོང་ཞིག་གིས་དེ་གི་དེ་ད་དེ་གི་འདི་ས་ཐོབ་དགོན་པ་ད་ནི་འདི་ཞིག་གིས་དེ་གི་ད་འདི་ཟུར་ན་ཡོད་ནི་འདི་ཞིག་གིས་དོ་རྒྱུ་དེ་དོ། འོ་དེ་ད་ཐམས་ཅད་པོ་དེ་གི་འདྲ་འདྲ་རེད། དེ་གི་ད་དེ་བས་ཡ་འཛུགས་ཀྱང་མ་གཏོང་ན་ད་ནི་དེ་བོ་དེ་དོ་ཟེར་ཁྱེར་འོང་ད་ནི་ད་འདི་ནས་ངི་ཞིག་གི་གྲྭ་བ་ཆེ་གི་ཡིན་ནའང་འདྲ། དེ་མ་ཡིན་པའི་དེ་གི་རྒད་པོ་ཆེ་ག་དེ་གི་སྡེ་དཔོན་ཆེ་གི་ཡིན་ནི་ན་འདྲ། ཐམས་ཅད་པོ་ནི་དེ་གི་ད་དེ་ད་མང་ཚོགས་གི་ནི་དེ་གི་ཚབ་ཡེད་ཁྱེར་འོང་ད་ནི་དེ་དོ་ནི་རེད་ཟེར་ཁྱེར་འོང་ད་ནི་ད་ཁས་ལེན་ཡེད་ཡོད་ནི་རེད། དེ་གི་དེ་ཁས་ལེན་ཡེད་ཡོད་ནི་ཡིན་ན་དེ་གི་ད་དེའི་ཐོག་ནས་ཁས་ལེན་ཡེད་ན་དེ་གི་དེའི་ཐོག་ནས་དེ་གི་ད་འདུག་དགོས་ནི་རེད། དེ་གི་ཅི་ཞིག་གི་དེ་དོ་དགོས་འདྲེ་ནི་མི་ཡང་དེ་མ་ཡེད་ན་མི་ཉན་གི། དེ་གི་འོ་ཡ། མ་ཡེད་ན་མི་ཉན་གི་ཟེར་ན་དེ་གི་དེ་མ་ཡེད་ན་དེ་གི་དེ་ང་མི་ཉན་གི་ཟེར་བོ་ནི་མ་རེད། དེ་མ་ཡེད་ན་ཁྱེད་ཅག་གི་རང་རང་ལ་དེ་གི་ད་མི་ཉན་གི། རང་རང་སོ་སོ་ལ་དེ་གི་མི་ཉན་གི་དེ་ཟེར་བོ་འདྲེ་ནི། ད་དེ་ཡིན་ན་དེ་གི་ཁྱེད་ཅག་གི་དེ་གི་ད་རེས་ཡང་དེའི་ཐོག་ནས་དེ་གི་ད་ཐོག་དང་པོ་ད་དེ་གི་ཁྱེར་འོང་ད་ནི་མ་ར་བརྒྱ་ཆ་50་ཐམ་པ་མ་ར་དེ་གི་ཇེ་ཉུང་བ་ཅིག་དེ་གི་གཏང་རྒྱུ་བོ་དེ་དེ་དགོས་ནི་རེད། དེ་སང་ནང་དེ་གི་ད་རེས་འདི་ན་ད་དགོན་པ་གི་ཡིན་ན་འདྲ་གི། དེ་འདྲ་བ་ཟིག་གི་ནི་དེ་གི་སྡེ་དཔོན་ཚོ་ཡིན་ན་དེ་གི་ད་ང་ཅག་གི་འདིའི་ནང་ན་དེ་གི་ད་ཁྱིམ་ཚང་200་དང་དེ་གི་ལྷག་ཡར་མར་ཡོད་ནི་ཡིན་ན་ད་200་འབུད་མི་འབུད་ཙིག་ན་དེ་མོ་ཟིག་ཡོད་ཟེར་འདྲེ། དེ་ཡོད་ནི་ཡིན་ན་དེ་གི་ད་དེ་ཚོ་དེ་གི་ཁྱིམ་ཚང་གཅིག་རེ་གཅིག་རེ་ཡེད་ཁྱེར་འོང་ད་ནི་དེ་གི་ད་རེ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 ་དེ་གི་ཡི་གེ་གི་ཐོག་བྲིས་ཁྱེར་འོང་ད་ནི་དེ་གི་ད་དེ་གི་གཅིག་དགོས་ཉིག་ཡེད་ད་ནི་དེ་གི་གཅིག་དེ་ཡེད་ད་ནི་ད་ཁས་ལེན་ཡེད་ཀྱི་དེ་ཆི་མོ་ཟིག་ཡེད་གི་གང་མོ་ཟིག་ཡེད་གི་དེ་ལྟར་དགོས་འདྲེ། ཨོ་རེད། དེ་རེད། ད་ནི་ད་དེ་ཡིན་ན་ད་ནི་དེ་གི་དེ་ཁས་ལེན་དམ་བཅའ་ཟེར་གྱི་དེ་དེ་གི་རང་རང་སོ་སོ་དེ་གི་ད་མང་ཚོགས་གི་ཡིན་ན་ད་རང་རང་གི་རང་མོས་རང་དབང་། ཨོ་ཡ། དེ་གི་ད་རང་ཤུགས་ཀྱི་སྒོ་ནས་དེ་གི་རང་རང་གི་དགའ་བཞིན་སྤྲོ་བཞིན་ཨོ་འདི་མོ་ཟིག་ད་ཁས་ལེན་ཡེད་ནི་ཡིན་ཟེར་ཡེད་ད་ནི་ཁས་ལེན་ཡེད་ཀྱི་དེ་གི་ད་དེ་རིགས་ཁས་ལེན་ཡེད་གི་ཡོད་འདྲེ་མ་གཏོགས་པ་དེ་རིགས་ཁས་ལེན་མ་ཡེད་ན་ང་ཅག་གི་ཅིག་དེ་གི་ཁྲིམས་ཟིག་གི་ཐོག་ནས་ཅིག་དེ་གི་འདི་ཆོག་ད་མི་ཆོག་ཟེར་ཡེད་ཁྱེར་འོང་དེ་མོ་ཟིག་ཟེར་གི་ཡོད་ནི་མ་རེད། ད་ཟེར་ནི་ཟིག་གི་དེ་དེ་ཆེ་གི་དེ་འདྲ་དེ་གི་དེ་གི་ནུས་པ་ཟིག་ཐོན་ཡང་ཐོན་ནི་མ་རེད། ཐམས་ཅད་པོ་ལས་རྒྱུ་འབྲས་ལ་དེ་གི་བསམ་བློ་བཏང་། ཚེ་སྔ་ཕྱི་ལ་དེ་གི་བསམ་བློ་བཏང་། སེམས་ཅན་ཐམས་ཅད་པོ་དེ་གི་བདེ་བ་དང་སྡུག་བསྔལ་ལ་དེ་གི་བསམ་བློ་བཏང་ནས། དེའི་ཐོག་ནས་དེ་གི་ད་ལུག་ཡིན་ན་ཟོག་ཡིན་ན་དེ་གི་མར་བྱེ་ཚོང་ཡེད་ཀྱི་ཡིན་ན་རང་གི་སྒོ་ཕྱེ་བྱ་ཀྱི་ཡིན་ན་དེ་ཚོ་ཐམས་ཅད་པོ་དེ་དེ་གི་ད་ཕན་ཆོད་དེ་གི་ད་རེད། ད་དེ་བས་མིན་ན། འོ་ཡ། ཉུང་མཐའ་ཡིན་ན་ད་ནི་དེ་གི་ད་བརྒྱ་ཆ་50་དེ་མར་ཇེ་ཉུང་བ་གཏང་རྒྱུ། འོ་དེ་དེ་གི་ད་རེད། ད་ཆ་གི་ནི་དེ་གི་དེ་རིགས་ད་ནི་དེ་གི་ཡོང་གི་ཟེར་དེ་བཤད་ཡོད་ནི་རེད། འོ་དེ་ཡིན་ནི་ན་ནི་དེ་གི་སྡེ་དཔོན་ཡིན་ན་འདྲ་གི། དེ་གི་དགོན་པ་གི་ནི་དེ་གི་ད་འདི་གྲྭ་བ་ཆ་གི་ཡིན་ན་འདྲ་གི། དེ་རིགས་ན་ཡང་ང་ཅག་གི་མང་ཚོགས་གི་རྩ་བ་ནས་མི་ཡོང་རྒྱུ་ཟིག་དེ་གི་ད་ཡོང་ཟེར་དེ་ཟེར་ཡོད་ནི་མ་རེད། ཐམས་ཅད་པོ་ནི་དེ་གི་དེ་མོ་ཟིག་ཡོང་གི་ཟེར་ཆ་གི་དེ་གི་དེ་ཟེར་ད་ནི་ད་ང་ཅག་གི་ དེ་ཡིན་རྒྱུ་བོ་བཤད་རྒྱུ་འདྲ་ནི་དེ་ཡིན་ན་ཐོག་དང་པོ་ཐ་ཚོད་ན་དེ་མོ་ཟིག་དེ་གི་ད་མ་ར་ཇེ་ཉུང་ཡེ་གྲོགས་ཀྱིས། ད་ནི་དེ་ཇེ་ཉུང་ཡིན་ན་ཡང་ནི་དེ་གི་ཅི་ཞིག་གི་ཅིག་ཟ་རྒྱུ་ད་གོན་རྒྱུ་ལ་དཀའ་ངལ་གི་ཡོང་བ་ཁྱེར་འོང་ད་ནི་དེ་མོ་ནང་གི་ཅང་ཡོད་ནི་མ་རེད། ད་བདེན་མི་བདེན་ཅི་ཞིག་གི་བལྟས་ད་ནི་དེ་གི་དེ་གོ་རྒྱུ་ཡོད་ནི་རེད། འོ་ཡང་། དེ་མོ་རེད། སེམས་ཅན་གྱི་སྲོག་བཅད་རྒྱུ་དེ་མ་རེད་ཇེ་ཉུང་བ་ཐོངས། དེའི་ཐོག་ནས་དེ་གི་ད་ངས་ད་རེས་ཟེར་རྒྱུ་དེ་ཡིན། དེ་གི་ཁྱེད་ཅག་གི་རྒད་པོ་ཆོ་གིས་དེ་གི་ལས་ཀ་ཟིག་ལས། འོ་ཡ། ལས་ཀ་ཟིག་ལས་ད་ནི་དེ་གི་དཀའ་ལས་ཁི་ཅི་ཟིག་ཚོར་ན་ཡང་དེ་གི་ད་དེ་ཅང་གནད་འགག་ཆེན་པོ་ཟིག་ཅང་མ་ཁི། འོ་ཡ། དཀའ་ལས་ཁི་ཅི་ཟིག་དེ་གི་ཚོར་རྒྱུ་རེད། ད་ནི་དཀའ་ལས་ཁི་ཅི་ཚོར་ན་ད་ནི་དེ་གི་ད་འཇིག་རྟེན་འཁོར་བ་དེ་གི་བཟུང་ཚར་དུས་དེ་དཀའ་ལས་ཁི་ཅི་ཚོར་དགོས་ནི་རེད། དེ་གི་དཀའ་ལས་ཅིག་མི་ཚོར་རེད། ད་ནི་དེ་གི་ད་ཅིག་དེ་གི་སྐྱིད་པོ་ཟིག་ཡོང་རྒྱུ་དེ་དཀའ་མོ་རེད། འཇིག་རྟེན་འཁོར་བ་ཟིག་དེ་འཛམ་བུ་གླིང་གི་མྱི་སུ་ཟིག་དེ་ན་རང་རང་སོ་སོ་དེ་གི་ད་སེམས་གི་ལས་ཀ་ལས་ནོ་སེམས་གི་དེ་གི་སེམས་ཤུགས་གི་ངལ་རྩོལ་ཡིན། དེ་གི་ལུས་གི་ལས་ཀ་ལས་ནོ་ལུས་ཤུགས་གི་ངལ་རྩོལ་ཡིན། དེ་རིགས་འགྱོ་བོ་ནི་རེད་མ་གཏོགས་པ་ནི་དེ་གི་ང་ཞིག་གི་འདྲ་འདྲ་དེ་གི་ད་ལས་ཀ་ཅིག་གི་དེ་སེམས་ཤུགས་གི་ལས་ཀ་ཕ་རི་ལ་ཙི་རི་ཐར་དེ་གི་ཅང་རིག་ནི་ཡོད་ནི་མ་རེད། ཤེས་ནི་མ་རེད། ད་ནི་ཐ་ན་ལུས་ཤུགས་གི་ལས་ཀ་ལུས་ཤུགས་གི་ངལ་རྩོལ་ལུས་གི་ལས་ཀ་དེ་ཡང་མི་ལས་ཡི་ཁྱེར་འོང་ད་ནི་ད་རང་ཁྱེར་རེ་དེ་འདྲ་དེ་གི་བསྡད་ཁྱིམ་གི་སྐྱིད་པོ་ཡིན་འདུག་མིན་ན་དེ་འདྲ་དེ་གི་ད་ཡ་ད་ཚང་སོང་མ་ད་ཚང་སོང་། མིན་ན་ཧ་ར་དེ་གི་འཕྲུལ་རྟ་ཁྱེར་རེ་རྫོང་ཐོག་འདྲ་དེ་གི་དེ་མོ་འདྲ་སོང་། ད་སང་ནང་སྒོར་མོ་མེད་དེ་ཁྱེར་འོང་དུས་དེ་འདྲ་ད་སེམས་ཅན་གི་དེ་གི་སྲོག་བཅད་རྒྱུ་བོ་དེ་གི་ནི་རྩ་བ་ཡི་ཁྱེར་འོང་། ད་དེ་མོ་ཡིས་དེ་གི་བསྡད་ཡོད་ནི་རེད། ད་ནི་ད་ང་ཞིག་གི་ད་ཧ་ཆོ་དེ་མོ་མི་ཡི། ད་འདི་ད་འཚོ་བ་སྐྱེལ་ལུགས་གི་ཁ་གསོ་ལུགས་ནང་གི་ནང་གི་སྡུག་ཤོས། ད་དེ་བས་མ་ན་སྡུག་ཡི་སྡུག་གི་མེད་ཀྱི། འོ་ཡ། ད་དེ་གི་ད་ཅིག་དེ་གི་ཕ་ར་ད་སྤང་ཁུ་གི་ནི་དེ་གི་ད་བྱ་བ་ལས་ཀ་འདྲ་འདྲ་དེ་མོ་ཟིག་རེད། ད་འདི་མོ་དེ་ཡེ་མི་ཉན། དེ་གི་ཁྱེད་ཅག་གི་མ་འཆིག་དེ་གི་བསམ་བློ་ཟིག་ཐོངས། བསམ་བློ་ཟིག་ཐོངས་ནི་མི་དེ་གི་ད་ང་ཅིག་གི་རང་ཅིག་ག་བསམ་བློ་མ་བཏང་ན་ད་དཔེར་ན་ལུག་བཤས་གི་བསྡད་ན་ད་ལུག་ལ་དེ་འདྲ་ན་གི་རེད་ཚ་གི་རེད། ད་ང་ཅག་ག་མི་ཚ་ག་དེ་སྡུག་བསྔལ་དེ་ངའི་ཐོག་ཡོང་དགོས་ནི་མ་རེད། ད་མ་ཡི་ཟིག་གི་ཐོག་ཡོང་དགོས་ནི་རེད། ད་ཟོག་མང་བོ་མ་ར་བཤས་ཚོང་བ་བརྒྱབ་དེ་གི་ལུག་མང་བོ་སྒོ་རྩ་གི་བཤས་གི་བསྡད་ནི་ནམ་ཆུ་བསྡད་མེད་བཤས་གི་བསྡད་ན། ད་དེའི་སྡུག་བསྔལ་དེ་རང་གི་ཐོག་མི་ཡོང་གི། ད་མ་ཡི་ཟིག་གི་ཐོག་ཡོང་གི་ཡོད་ནི་རེད་དོ། འོ་ཡ། ད་མ་ཡི་གི་ཐོག་གཞན་པ་ཟིག་གི་ཐོག་སྡུག་བསྔལ་དེ་ཡོང་གི་ཡོད་ན་དེ་བསམ་བློ་ཅིག་མི་བཏང་ངས་དེ་རིགས་འཇོག་རྒྱུ་འདི། འོ་ཡ། ད་དེ་ཉན་ཡོད་ནི་མ་རེད་དོ། དེ་ངར་ཅིག་གི་ནི་དོ་ད་བྱ་བ་ནོར་བ་ཆེ་བོ་ཟིག་རེད་དོ། དེ་ན། སེམས་ཅན་ལ་ཡང་ནི་དག་ཅིག་ཁི་ཅིག་ཟིག་བསམ་བློ་བཏང་དགོས་ནི་རེད། འོ། སེམས་ཅན་དེ་འདྲ་རྟ་ཟོག་ལུག་གསུམ་འདི་ཚོ་ཡིན་ན་ན་གི་ཡོད་ནི་རེད། ཚ་གི་ཡོད་ནི་རེད། སྐྲག་དངངས་འཇིགས་གསུམ་ཡོད་ནི་རེད། སྐྱེ་བ་སྔ་མ་རང་རང་སོ་སོ་ངི་ཅིག་གི་དག་ཕ་མ་གི་སྐྱེ་བ་ལེན་མྱོང་ནི་དེ་མོ་ཏག་ཏག་ཡིན་ནི་རེད། དེ་ཡིན་ཤག་ཤག་ཡིན་ནི་རེད། འོ་ཡ། དེ་མོ་རེད། དག་ད་འདི་ཚོ་ལ་ཡིན་ན་ད་ནི་དག་ཅིག་བྱམས་དང་སྙིང་རྗེ། འོ་ཡ། དེ་མོ་ཟིག་ཅིག་དག་ད་རྒྱ་ཆེན་པོ་མེད་ན་ད་ནི་ཅིག་ག་ལ་གང་འཚམ་ཟིག་ཡོད་དགོས་རེད་ནི་མ། ངི་ཅིག་གི་ནི་དག་ད་ཅིག་དག་འོ་ཡ། སེམས་ཅན་གི་དག་བདེ་བ་སྡུག་བསྔལ་ལ་བསམ་བློ་ཅིག་མ་བཏང་། ད་རང་ཅིག་དག་ཟ་གི་ཡོད་ན་རང་གི་ལག་སྒོར་མོ་གཅིག་གཉིས་ཟིག་དེ་ཡོང་ན་དེ་བས་ཧ་ན་དག་ད་བསམ་བློ་ཅང་བཏང་གི་མེད་ནི་དག་ད་མ་ར་སེམས་ཅན་བཤའ་གི་ཡོད་ན་གཏུབ་གི་ཡོད་ན་ཆི་ཟིག་ཡེད་གི་ཡོད་ན་ཡང་དག་ད་ཡག་ཉེས་ཐེ་ཚོམ་ཟིག་མེད། ད་ད་འདི་མོ་དེ་ལས་གི་བསྡད་ན། འོ་ཡ། ད་དེ་ཡིན་ན་དག་དེ་ངི་ཅིག་གི་ནི་དག་ད་ཅིག་དེ་བྱ་བ་ཡག་པ་ཟིག་དག་མ་རེད། བྱ་བ་ཡག་པ་ཟིག་མིན་ནི་ཐོག་ནས་དག་ད་བྱ་བ་ཤིན་ཏུ་དེ་འདྲ་དག་ཚབས་ཆེན་རེད། དག་ད་ངན་སོང་བ་དག་སྙིགས་ཙམ་མ་ཐག་ཏུ་དག་དམྱལ་བའི་གནས་འགྱོ་རྒྱུ་གི་ནི་དག་ད་ལས་ཀ་དེ་མོ་རེད་ནི་དག་དེའི་ཐོག་དག་བསྒྱུར་བཅོས་རྒྱག་དགོས། དེ་ཅི་ཞིག་གི་དག་ད་སེམས་མ་ཐུ་མོ་བཟུང་། འོ་ཡ། དག་འདི་ནི་དག་ད་ཁྱེད་ཀྱི་སྡེ་བ་འདི་ནང་ཚོ་ཡིན་ན་ད་ནི་སྔ་ཆོས་ཡིན་ན་དག་ཤོ་རྒྱ་སྐུག་ནི་དེ་མོ་ཡོད་གི་ཡོད་གི། ད་འདྲ་ཟིག་དེ་ན་ཅིག་དག་ཁྱིམ་ཚང་གཅིག་རེ་གཉིས་རེ་མ་གཏོགས་པ་མེད་ཟེར། ད་ནི་དག་ད་ཤོ་རྒྱ་སྐུག་གིན་འདི་ཅང་བྱ་བ་ཡག་པ་ཟིག་མ་རེད། ཁྱེད་ཞིག་གིས་ཤོ་རྒྱ་མ་སྐུག་ཤོ་རྒྱ་སྐུག་ན། འོ་ཡ། ཤོ་རྒྱ་སྐུག་སྤྱད་གི་སྒོར་མོ་དེ་རྒྱ་སྐུག་སྤྱད་གི་སྒོར་མོ་དེ་གང་ནས་ཡོང་དགོས་ནི་རེད་ཟེར་ནས་ན། འོ་ཡ། དག་ད་ཅིག་དེ་འདྲ་དག་ན་ཟོག་ད་ལུག་འོ་དེ་ཚོ་དག་མ་རབས་བཙོང་ངེ་ད་ནི་ད་དེ་ཡོང་དགོས་ནི་རེད། དེ་ཡིན་ན་ད་སེམས་ཅན་གི་ནི་དག་དོན་དག་མེད་ཚ་ལ་སེམས་ཅན་གི་སྲོག་བཅད་ནས་དག་ད་དག་ཤོ་རྒྱ་སྐུག་རྒྱུ་འདི་མོ་ཡིན་ན་རྩ་བ་ནས་མི་ཉན་གི་ནི་དག་ད་ཅིག་ཁྱིམ་ཚང་གཅིག་རེ་གཉིས་རེ་དེ་མོ་གི་ནི་དག་ཤོ་རྒྱ་སྐུག་རྒྱུ་སྐུག་ས་གི་དེ་འདྲ་དག་ད་ས་ཆ་དེ་མོ་གྲ་སྒྲིག་ཡོད་ན་ད་ནི་དག་ད་ཧན་ཆོད་དེ་མོ་མ་ཡེ་ད་དེ་མ་རེ་མེད་པ་བྱེད་ཞོག་ད་དེ་དགའ་ནི་རེད། དག་ང་ཅིག་གི་ཁ་གསོ་ལུགས་དེ་ནི་དག་ད་དྲང་མོ་བདེན་པ་གི་ཐོག་ནས་དག་ཁ་གསོ་ན་ད་དེ་ཁ་གསོ་ལུགས་ཡག་པ་ངོ་མ་དེ་རེད། དག་ཁ་བདེན་པ་གི་སྐད་ཆ་བཤད། ལག་བདེན་པ་གི་ལས་ཀ་ལས། དག་ད་རང་གི་ཁ་གསོ་རྒྱབ་འགེབས། འོ་དེ་རིགས་ཡིན་ད་ནི་ད་དེ་རིགས་ཡིན་དག་ཁ་གསོ་རྒྱབ་འགེབས་ཡིན་ན་ད་ཚེ་འདིའི་ཐོག་ལ་ཡང་རང་རང་སོ་སོ་ལ་ནི་དག་བདེ་མོ་སྐྱིད་པོ་ཡོང་རྒྱུ་རེད། ཚེ་ཕྱི་མ་ལ་ཡང་དག་ད་རེས་ད་དེ་རིགས་ཡིན་ཁ་གསོ་ནས་ན་བདེ་མོ་སྐྱིད་པོ་དག་ཡོང་ནི་རེད་མ་གཏོགས་པ་ད་དེ་མིན་ནི་ད་ཚེ་འདིའི་ཐོག་ལ་ཡིན་ན་ད་ང་ཅིག་གིས་ནི་ཅིག་དེ་འདྲ་དག་སེམས་ཅན་གི་སྲོག་བཅད་རྒྱུ། ད་རྐུ་ཡེད་རྒྱུ། ད་དེ་འདྲ་དག་ཤོ་རྒྱ་སྐུག་རྒྱུ། མགོ་གཡོག་རྒྱུ། མགོ་སྐོར་ཡེད་རྒྱུ། ད་ ད་དེ་མོ་ཏག་ཏག་གི་ཐོག་ནས་ནི་ད་གི་ཅིག་ད་གི་ཁ་གསོ་གི་དེ་མོ་ཡིན་ན། ད་ཁ་མི་སོས་ཤག་ཤག་ཡིན་ནི་རེད། ད་གི་ཅིག་ཉི་མ་གཅིག་གཉིས་ཟིག་ག་ལོ་གཅིག་གཉིས་ཟིག་ག་ཅིག་ད་གི་ཁ་གསོ་གི་འདྲ་ཟིག་དེ་ན་ད་ནི་ད་བར་ལོང་ནས་ད་གི་ད་རེད། ད་ཁ་མི་སོས་ནི་རེད། ཁ་སོས་ནི་མ་རེད། མི་དགེ་བ་དེ་སྒྲུབ་ཆེ་སོང་ན། སེམས་ཅན་གི་སྲོག་བཅད་ཀྱི་འདི་ད་གི་ད་རེད་མང་སོང་ན། འོ་ཡ། ད་དེ་ཡིན་ན་ཆི་མོ་ཟིག་རེད་ཟེར་ནི་ན་ད་གི་བར་ཚིགས་ཡིན་ན་ད་གི་ད་ཆར་བ་ཡིན་ན་ཆར་ཆུ་དུས་སུ་མི་འབབ། རི་མགོ་ལ་ད་གི་རྩྭ་མི་སྐྱེ། ད་གི་ད་མྱི་ཐམས་ཅད་པོ་ཡིན་ན་ཅིག་ད་གི་ནད་ཡམས་དེ་མོ་ད་གི་འདྲ་དང་མི་འདྲ་ད་གི་ཡོང་། འོ་ཡ། དེ་འདྲ་བ་ཟིག་གི་ད་གི་སེམས་ཅན་ཐམས་ཅད་པོ་ལ་ཡིན་ན་ད་གི་ཐ་ན་ད་གི་ད་རེས་བཞོ་རྒྱུ་ཡང་མེད། འོ་མ་ཡང་མེད། མར་ཡང་མེད། ད་ཐ་ན་དེ་མོ་ཡན་ཆོད་གི་ཐོག་ནས་ནི་ད་གི་ད་བར་ལོང་ཇེ་སྡུག་ཇེ་སྡུག་ག་འགྱོ་རྒྱུ་མ་གཏོགས་པ། དེ་ཡོད་ནི་མ་རེད། དེ་ལས་རྒྱུ་འབྲས་བསླུ་བ་མེད་པ་རེད། ད་དེ་མོ་དེ་ཡིན་མི་ཉན་གི། ད་ངར་ཤེས་གི་ད་ཐམས་ཅད་པོ་དེ་ནི་ད་བཟོ་གཟབ་གཟབ་ཡིན། འོ་ཡ། མྱི་ཆ་གི་ད་ཡ་རབས་མྱི་ཆེ་བོ་ཐམས་ཅད་པོ་ལས་ཀ་ལས། འོ་ཡ། ཆུང་ཆུང་འདི་ཚོ་ཐམས་ཅད་པོ་ཡིན་ན་ད་ཆེ་གི་མ་རེད། ད་སློབ་གྲྭ་གི་ནང་བཞོ། འོ་ཡ། ཞ་ཞི་ཆུང་ཆུང་ད་ལོ་7 8 9 10 11 12། ད་དེའི་མན་ཆོད་དུ་མ་ར་ཐམས་ཅད་པོ་ནི་ད་སློབ་གྲྭ་གི་ནང་མ་ར་བཞག་གི་ད་ནི་དེ་རིགས་ཡེད་དགོས་ནི་རེད། སློབ་གྲྭ་གི་ནང་བཞག་གི་ཐམས་ཅད་པོ་ལ་ད་སློབ་སྦྱོང་ཡག་པ་ཡེད་ཀ་ཞིག་ད་རྗེས་མ་ཁ་ཅིག་གི་ད་ཁ་གསོ་རྒྱབ་འགེབས་ཡག་པ་ཤེས་ཡོང་ནི་རེད། གཅིག་གི་ཡག་ཉེས་དེ་འདྲ་ད་ས་ཆ་འདི་ད་ཕན་ཐོགས་ཡོད་ནི། མི་རིགས་ལ་ཕན་ཐོགས་ཡོད་ནི་དེ་མོ་ཡང་ཡོང་ནི་རེད། ད་དེ་མ་ཡོང་ན་ད་ནི་ད་རང་རང་གི་ཁ་གསོ་ནི་ད་དཔེར་ན་ངར་ཅིག་གི་ཡིན་ན་ད་སེམས་ཅན་ཏག་ཏག་གི་སྲོག་བཅད་དེ་ཁ་གསོ་རྒྱུ་མ་གཏོགས་པ་གཞན་ཅང་མི་ཤེས་ག། འོ་ད་དེ་མོ་མིན་ནི་ཟིག་ཡོང་ནི་རེད་ན་ད་དེ་ཡིན་ན། ཐམས་ཅད་པོ་ནི་དེ་རིགས་ཡེད་དགོས། དེ་འཕྲོ་དེའི་ནང་ནས་ཉུང་ཤོས་ཟིག་ད་ཞ་ཞི་ཉུང་ཤོས་ཟིག་ཚོ་ཆེ་གི་དགོན་པ་གི་ནང་ཡར་བཞག་གི་ཁྱེར་འོང་ད་ནི་ད་སློབ་སྦྱོང་གི་སྐབས་ཤིག་ན། དགོན་པ་གི་སློབ་གྲྭ་ཆུང་ཆུང་རེ་བཙུགས་གི་ད་ནི་དེའི་ནང་ནས་སློབ་སྦྱོང་ཡིན་ན་ད་ང་ཆེ་གི་བོད་གི་རིག་གནས་སྲོལ་རྒྱུན་གི་རིག་གནས་བསླབ་ཆོག་ནི་རེད། ཆོས་བསླབ་ཆོག་ནི་རེད། ཡར་ཆེ་ཡོང་ན་ད་གྲྭ་བ་ཡིན་ན་གྲྭ་བ་ཡིན་ན་ཆོག་ནི་རེད། གྲྭ་བ་མ་ཡིན་ན་ད་ནི་ད་དེའི་ཐ་ཚོད་ཅིག་སློབ་གྲྭ་གཞན་གི་ནང་བུད་སོང་ན་ཆོག་ནི་རེད། རང་གི་ད་བོད་ཡིག་གི་ཐོག་ནས་བོད་གི་རིག་གནས་གི་ཐོག་ནས་རྨང་གཞི་ད་ཡག་པ་བཞག་ཡོང་ནི་རེད་ནི། དེ་རིགས་ཡིན་ན་ད་གལ་ཆེན་དོན་ཆེན་ཡིན་ནི་ད་ཁྱེད་ཅག་གི་ཐམས་ཅད་ཡོངས་རྫོགས་གི་ནི་ད་སེམས་མ་ཐུ་མོ་བཟུང་། འོ་ཡ། ངས་ཆི་ཟེར་འདྲི་ཟེར་ན་དོན་དང་པོ་ངི་ཆོ་གི་ད་རེས་འཚོ་བ་སྐྱེལ་རྒྱུ་བོ་དེ་ཁ་གསོ་རྒྱབ་འགེབས་གི་དོན་དག་ད་དེ་མིན་ན་ཆི་ཟིག་ཡིན་ན། མདོར་ན་སེམས་ཅན་གི་སྲོག་ཏག་ཏག་གི་ནི་ད་རང་གི་ཟ་རྒྱུ་གོན་རྒྱུ་དུག་འབྲུ་དེ་མིན་ནི་ཅིག་ལོངས་སྤྱོད་རྒྱུ་ད་ཆི་ཟིག་ཡིན་ན་ད་ནི་ད་སེམས་ཅན་གི་སྲོག་ཏག་ཏག་ལ་བསྙབ་རྒྱུ་འདི། འོ་ཡ། འདི་མྱིའི་འཚོ་བ་མ་རེད། འོ་ཡ། འདི་ད་ཅིག་དེ་འདྲ་ད་ང་ཅིག་གི་གཅན་གཟན་གི་འཚོ་བ་ད་ཅིག་འདྲེ་ད་ནི་ད་རེས་ཐི་རང་བཙན་ད་དེ་མོ་ཅན་འདྲ་མི་འདྲ་ཟེར་རྒྱུ་ད་དེ་མོ་བདུད་ད་ནི་དེ་མོ་ནི་ལས་ཀ་ཟིག་རེད། འདྲེ་ད་བདུད་ཟེར་རྒྱུ་ད་ནི་གཅན་གཟན་ཟེར་རྒྱུ་དེ་ད་ཡིན་ན་མིན་ན་ཡང་མིན་ན་མྱི་ཡང་མིན་ན་ད་རེས་ཅིག་རི་དྭགས། འོ་དེ་མོ་ཏག་ཏག་གི་སྲོག་ལ་བརྟེན་ནས་ཁ་གསོ་ཡོང་ནི་རེད་མ་གཏོགས་པ། གཞན་པ་ཟིག་གི་དེ་རིགས་ཁ་གསོ་ཡོང་ནི་མ་རེད་ནི། དེ་ནི་ངི་ཅིག་གི་མྱི་གི་ནི་མྱི་གི་ཁ་གསོ་ལུགས་ཡེད་དགོས་འདྲེ་ནི་མི་མྱི་གི་ནི་ད་རེས་ད་གཅན་གཟན་གི་ཁ་གསོ་ལུགས་ད་ནི་འདྲེ་ད་བདུད་གི་ཁ་གསོ་ལུགས་དེ་མོ་ཡིན་ན་ཉན་ནི་མ་རེད། འོ་དེ་མོ་ཡིན་ན་མི་ཉན་གི་ནི་ད་ཅིག་གི་སེམས་གི་ཟིག་བཟུང་ཟིག་དོན་དག་དང་པོ་རེད། དོན་དག་གཉིས་པ་ད་རེས་ད་ངི་ཅིག་གི་ད་ཁ་གསོ་རྒྱུ་བོ་ད་ན་ཆི་དགོས་ནི་རེད་ཡ། ད་ངི་ཅིག་གི་ཕྱུགས་ལས་བརྟེན་ཡོང་ནི་རེད། སེམས་ཅན་ལ་བརྟེན་ཡོང་འདྲེ་ནི་ད་ཚེ་སེམས་ཅན་གི་གྲོག་མ་ཆི་ཆི་ཟིག་ཁ་གསོ་དགོས་འདྲེ་ཟེར་ན། ཁ་གསོ་རྒྱུ་ཡོད་ནི་རེད། སེམས་ཅན་གི་ནི་ད་འོ་མ་མར་ཞོ་ད་བ་ཁི་རྩི་གསུམ་ད་འདི་མོ་བསྐོར་བ་འདི་ལ་བརྟེན་ནས་ཁྱེར་འོང་ད་ནི་ད་ཁ་གསོ། དེའི་ཐོག་ལ་ད་རུང་དེ་འདྲ་ད་མི་འདང་ནི་ད་ཆ་དེ་ནི་ད་མྱི་རང་རང་སོ་སོ་ལག་གཉིས་ཀ་གི་ལས་ཀ་ལས། འོ་ཡ། དེ་ཅིག་ད་ངལ་རྩོལ་ཅིག་ད་ནི་ད་ཁ་གསོ་ནི་རེད། ཁ་སང་ཡོངས་རྫོགས་གི་ངལ་རྩོལ་རིགས་ཁ་གསོ་བོ་ནི་རེད་ནི་མ། སེམས་ཅན་གི་སྲོག་ཏག་ཏག་བཅད་དེ་ཁ་གསོ་བོ་ནི་ང་ཅག་གི་འབྲོག་པ་གཅིག་གཉིས་ཟིག་རེད་མ་གཏོགས་པ་གཞན་ཡོད་ནི་མ་རེད་ནི་ད་ཁ་གསོ་ནི་རེད་བརྫིས་ད་ནི་ད་དེ་བརྫིས་འདྲེ། དེ་ང་ཅག་གི་མྱི་ཆེ་བོ་ཞིག་གི་དོན་དག་རེད། དེ་གི་ཆུང་ཆུང་ཆ་ག་དེ་གི་ད་མ་རེད་དེ་གི་ད་ནི་དེ་མང་ཆེ་བ་དེ་རྒྱལ་ཁབ་གི་སློབ་གྲྭ་གི་ནང་འགྱོ་ཡི་རིག་གནས་དེ་གི་ད་གཞན་ག་དེ་གི་འཇུག་དགོས་འདྲེ། ད་ཁྱེད་ཅག་གི་མང་ཆེ་བ་འགྱོ་བ་འཇུག་གི་ཡོད་ཀ་གི། ད་རུང་ཡང་ཅིག་ཙ་གི་ཙི་ག་དེ་གི་འགྱོ་བ་མི་འཇུག་ནི་དེ་མོ་ཡོད་ནི་རེད་ཟེར་ནི་རེད། དེ་རིང་ན་སློབ་གྲྭ་གི་ནང་འགྱོ་བ་འཇུག་དགོས། དེ་འཕྲོ་དེའི་ནང་ནས་དེ་གི་ད་ཉུང་ཤོས་ཟིག་དེ་གི་དགོན་པ་གི་ནང་ཡར་ཞོག་དགོན་པ་གི་ནང་བཞག་གི་ཁྱེར་འོང་ད་ནི་དེ་གི་ད་རིག་གནས་སྦྱང་ག་ཞིག་ད་དགོན་པ་གི་ནང་ན་རིག་གནས་ཡག་པ་སྦྱང་རྒྱུ་ཡོད་ནི་རེད། ད་གལ་ཏེ་མེད་ན་དགོན་པ་གི་ཡིན་ན་ད་ནི་རིག་གནས་སྦྱང་རྒྱུ་དེ་རང་གི་དེ་འཕྲོ་དགེ་རྒན་ད་རང་གི་དགོན་པ་གི་ནང་ན་ཡོད་ན་ཡོད་ནི་རེད། མ་ཡོད་ན་ད་ས་ཆ་གཞན་ནས་ནི་བཙལ་ཡི་ཁྱེར་འོང་ད་ནི་ད་དགོན་པ་ང་ཅག་གི་དགོན་པ་ཟེར་གྱི་དེ་གཅིག་གཅིག་མྱི་ལོ་སྟོང་ཕྲག་དེ་མོ་ནི་སྟོང་ཕྲག་གཅིག་ཡར་དེ་གི་རིང་ང་ནི་བོད་གི་རིག་གནས་སྦྱང་ས་བོ་རེད། ད་བོད་གི་རིག་གནས་རྒྱུན་འཛིན་དར་སྤེལ་ཡེད་ས་བོ་རེད། བོད་གི་ཆོས་དེ་འཕྲོ་དེ་གི་ད་རེད་ད་རྒྱུན་འཛིན་དར་སྤེལ་དེ་མོ་ཡེད་ས་བོ་རེད། ནི་མོ་དགོན་པ་ཟེར་གྱི་དེ་ནང་རང་དེ་གི་གྲྭ་བ་གཅིག་གཉིས་ཟིག་འདུག་འདུག་ནི་ཙམ་ཟིག་གི་གྲྭ་བ་ཆ་གི་འདུག་ས་ཙམ་ཟིག་མ་རེད། འོ་དེ་གི་ད་རེས་ད་རིག་གནས་ད་ནི་དེ་གི་ཆོས་དེ་མོ་ཡོད་དགོས་འདྲེ་ནི་དེ་གི་བཀོད་སྒྲིག་ཡིས་ད་ནི་དེ་གི་ད་ཉུང་ཤོས་ཟིག་གི་དགོན་པ་གི་ནང་ནས་ཡང་ཆི་ཞིག་གི་དེ་ཡི་གེ་དེ་འདྲ་དེ་གི་སྦྱང་ག་ཞིག་དེ་གི་རིག་གནས་སློབ་ག་ཞིག་དེ་རིགས་ཀྱིས་དེ་འདྲ་དེ་གི་ཡ་ར་གྲྭ་བ་ཡིན་ན་གྲྭ་བ་ཡེད་ག་ཞིག་ད་གྲྭ་བ་མ་ཡིན་ན་དེ་གི་ཁིར་ཅིག་གི་འདོད་པ་ལྟར་དེ་ཡིན་ན་ཆོག་ནི་རེད། ནི་དེ་གི་དེ་ཐམས་ཅད་པོ་ནི་དེ་གི་ད་སེམས་མ་ཐུ་མོ་ཟིག་བཟུང་དེ་རིགས་ཡེད་དགོས། དེ་འདྲ་དེ་གི་མང་ཚོགས་ནས་ཡིན་ན་ད་ནི་དེ་གི་ད་ང་ཞིག་གི་ཚང་མ་དེ་གི་བོད་པ་ཏག་ཏག་རེད། དེ་གི་བོད་པ་ཏག་ཏག་ཡིན་ནི་བཟུང་སྟེ་རིག་གནས་ཡིན་ན་དེ་གི་ང་ཞིག་གི་བོད་གི་རིག་གནས་གི་དེ་གི་གཙོ་བོ་ཡེད་དགོས་འདྲེ། བོད་གི་བསམ་བློ་གཙོ་བོ་ཡེད་དགོས་འདྲེ། བོད་གི་རིག་གནས་ད་བོད་གི་བསམ་བློ་གཙོ་བོ་ཡིན་ན་ང་ཞིག་གི་དེ་གི་ས་ཆ་འདི་དང་མཐུན་ནི་རེད། ང་ཞིག་གི་འཚོ་བ་འདི་དང་མཐུན་ནི་རེད། དེ་གི་མིའི་སེམས་ཁམས་མིའི་གཤིས་རྒྱུད་དང་མཐུན་ནི་རེད། དེ་རིགས་ཡིན་ན་དེ་གི་ང་ཞིག་གི་བོད་གི་རིག་གནས་ཟེར་གྱི་དེ་གལ་ཆེན་དོན་ཆེན་རེད། ནི་དེ་ཡིན་ན་ཅི་ཞིག་གི་མི་སྐྱ་ཕོ་མོ་ཐམས་ཅད་པོ་ཡིན་ན་ཡང་ད་བོད་སྐད་བཤད་དགོས་ནི་རེད། བོད་སྐད་དག་མ་བཤད་དགོས། དེ་གི་བོད་སྐད་བཤད་དགོས་ནི་མི་སྐྱ་ཕོ་མོ་ཆ་གི་ཕ་མ་ཞིག་གི་བོད་སྐད་བཤད་དགོས་ནི་མ་ཚད། དེ་གི་ད་ཞ་ཞི་ཆུང་ཆུང་ཆ་ག་ཡིན་ན་ད་ནི་དེ་གི་སློབ་གྲྭ་གི་ནང་ང་སོང་ནས་སློབ་སྦྱོང་ཡེད་དགོས་ནི་རེད། ད་སློབ་སྦྱོང་ཡེད་རྒྱུ་བོ་གཙོ་བོ་བོད་གི་དེ་འདྲ་དེ་གི་རིག་གནས་གི་གཙོ་བོ་ཡིས་དེ་གི་ད་དེ་གི་དེ་སློབ་སྦྱོང་ཡེད་དགོས་ནི་རེད། ནི་དེ་ཡིན་ན་ཆི་ཞིག་གི་ཡིན་ན་དེ་གི་ཐམས་ཅད་པོ་ནི་དེ་གི་སྐད་ཆ་བཤད་ན་སྐད་ཆ་དག་མོ་བོད་སྐད་དེ་གི་དག་མོ་དེ་མོ་བཤད་རྒྱུ་དང་ལ། དེ་གི་གོན་པ་གོན་ན་ད་ནི་བོད་གི་གོན་པ་ཆི་ཞིག་གི་གོན་ཡང་ཡག་གི། ད་ནི་དེ་གི་ད་བོད་གི་གོན་པ་དེ་གི་གོན་ན་བོད་གི་གོན་པ་འདི་མོ་ཡག་ནི་རེད། དེ་གི་བོད་གི་གོན་པ་ཟེར་རྒྱུ་དེ་བཙོག་པ་ཟིག་མ་རེད། བོད་གི་གོན་པ་གོན། དེ་གི་བོད་གི་སྐད་ཆ་བཤད་དེ། དེའི་ཐོག་ལ་དེ་གི་ད་རེས་ད་ང་ཞིག་གི་དེ་གི་རྒྱ་སྐད་ད་རྒྱ་ཡིག་དེ་མོ་ཤེས་དགོས་ནི་རེད་ཟེར་ན་ཤེས་དགོས་ནི་རེད། དེ་གི་རྒྱ་སྐད་རྒྱ་ཡིག་མ་དགོས་ད་ཅིག་དེ་གི་དབྱིན་ཇི་གི་སྐད་ཕྱི་རྒྱལ་གི་སྐད་ཤེས་ན་སྐྱིད་ད་རེད། དེ་གི་དེ་ཤེས་ན་བཟང་ནི་རེད། ད་ནི་རྨང་གཞི་ངོ་མ་བོ་ང་ཞིག་གི་དེ་གི་སྐད་ཤེས་དགོས་འདྲེ། ནི་དེ་གི་ཅི་ཞིག་གི་ཕ་མ་ཆ་གི་ཡིན་ན་དེ་གི་ད་ཞ་ཞི་ཆ་ག་སློབ་གསོ་དེ་རིགས་དེ་གི་སྤྲད་དགོས། ད་ཁྱེད་ཅག་གི་ད་གང་ལྟར་རང་ནི་དེ་གི་ད་ལོ་ལོན་ཡོད་ནི་རེད། རབ་ཟིག་ཏུ་ལོ་ལོན་ནི་རེད། དེ་གི་ཅིག་དེ་འདྲ་སྐད་གཞན་པ་ཟིག་དེ་གི་ཤེས་དགོས་ཟེར་ན་རྒྱ་ཆེན་པོ་ཟིག་མི་ཤེས། ད་ནི་ད་མ་ཤེས་ན་ང་ཞིག་གི་དེ་གི་བོད་སྐད་གི་ནང་རྒྱ་སྐད་བསྲེས་དེ་མོ་རྩ་གི་བཙོག་མོ་བཤད་གི་འདུག་ག་ད་ད་ཧན་ཆོད་དེ་རིགས་མི་ཡིན་ནི་ཐམས་ཅད་པོ་གཟབ་གཟབ་ཟིག་ཡིན། དེ་འདྲ་ཞ་ཞི་ཆུང་ཆུང་འདི་ཚོ་དེ་གི་ད་དེ་གི་ཆུང་ཆུང་ཡིན་དུས་ད་ཚོ་གི་ཕ་མ་གི་དེ་གི་ཡག་ཡི་སློབ་གསོ་སྤྲད་དེ་ད་ནི། ད་ཞ་ཞི་ཆུང་ཆུང་ཞིག་གིས་ནི་དེ་གི་ད་བོད་ཡིག་དེ་འདྲ་སྦྱང་རྒྱུ། བོད་ཡིག་སྦྱང་རྒྱུ། བོད་སྐད་བཤད་རྒྱུ། བོད་ལྭ་གོན་རྒྱུ། འོ་ད་དེ་མོ་གི་ཐོག་ད་དེ་གི་ད་རེས་དེ་གི་འདི་ཆ་གི་དེ་གི་གཟབ་གཟབ་ཡེད་དགོས། ཆ་གི་དེ་གི་གཟབ་གཟབ་དགོས། ང་ཞིག་གི་ད་ས་ཆ་འདི་ཡར་མི་དེ་དེ་བས་ཀྱང་ནི་དེ་གི་ད་ཆ་གི་དེ་གི་གཟབ་གཟབ་ཟིག་ཡེད་དགོས་ནི་རེད། དེ་རིགས་ཡིན་ནི་ན་ད་ང་ཞིག་གི་བོད་གི་རིག་གནས་ཟེར་རྒྱུ་འདི་དེ་གི་ད་རེས་རིག་གནས་ཡག་པ་རེད། འདི་ཅིག་དེ་འདྲ་དེ་གི་རྗེས་ལུས་རེད་བསམ་རྒྱུ་དང་འདི་སྡུག་པོ་རེད་བསམ་རྒྱུ་དང་དེ་མོ་བསམ་པ་སྐྱེ་མི་ཉན། གལ་ཏེ་དེ་མོ་བསམ་པ་སྐྱེ་ཡོང་ན། འོ་དེ་ང་ཞིག་གི་ནོར་བ་ཡིན། དེ་གི་དེ་མ་གོ་ནི་རེད། རང་གི་རིག་གནས་གི་དེ་འདྲ་དེ་གི་ད་རེས་ཆི་མོ་ཟིག་མ་གོ་ནི་རེད། ནི་དེ་མོ་འདྲ་མི་བསམ་མེད། དེ་གི་ཁ་སང་འོ་རིག་གནས་སྦྱང་རྒྱུ་ད་ནི་ད་དེ་ཚོ་ཐམས་ཅད་གི་ཐོག་བ་ད་ཁྱེད་ཞིག་གི་ནི་དེ་གི་ད། དེ་གི་སྒོར་སྒོར་ཡེད་གྲོགས་ཀྱིས། ཁྱེད་ཅག་གི་ཐང་མ་སོང་ན་ཧྲ་ལ་ཡེད་གྲོགས་ཀྱིས། ནི་མ་དེ་གི་ད་ང་ཞིག་གི་དེ་ཡག་པ་ཟིག་མ་ཡོང་ན། དེ་གི་ད་གང་ཡིན་ན་དེ་གི་ད་ཡག་པ་ཡོང་ཁ་ཉན་ནི་མ་རེད། རྗེས་མ་ཡག་པ་ཡོང་ནི་མ་རེད། ནི་ཐམས་ཅད་པོ་དེ་གི་ད་དེ་ལ་གཟབ་གཟབ་ཟིག་གྱིས། དེ་གི་ད་དེ་ཡན་ཆོད་དུ་དེ་གི་དོན་དག་གཅིག་ཡིན། འོ་ཡ། ད་འདི་མན་ཆོད་ནས་ང་ཅག་གིས་དེ་གི་ད་ཆོས་སྒྲུབ་ལུགས་དེ་བཤད་ནས། ད་རེས་གོང་ནས་བཤད་གི་འདུག་གི་དེ་མི་དགེ་བ་ཧར་སྤང་ལུགས་པོ་བཤད་ནི་རེད། ད་དགེ་བ་སྒྲུབ་ལུགས་བཤད་དགོས། ཡ་ད་དགེ་བ་སྒྲུབ་ལུགས་ཅི་རིགས་བཤད་ཀྱི་རེད་ཟེར་ནི་ཡིན་ན། ད་སྤྱིར་ན་དགེ་བ་སྒྲུབ་ལུགས་ལ་དགེ་བ་སྒྲུབ་ཀྱི་མང་ཡག་གི། ཆི་རིགས་སྒྲུབ་ན་ཆོག་གི། སྒྲུབ་ལུགས་ཡག་གི། ཡག་གི། ད་ནི་ད་ང་ཅག་གི་མི་སྐྱ་ཕོ་མོ་ཟིག་ག་དེ་གི་མཚོན་ནི་ཡིན་ན། ཨོ་ཡ། ད་རང་རང་སོ་སོ་ཅིག་སྒྲུབ་ན་ནི་དེ་གི་འགྲུབ་ཤག་ཤག་གི་ཆོས་དེ་གང་ཡིན་ཟེར་ན། ད་བདེ་བ་ཅན་ན་དེ་གི་ད་རེས་སྐྱེ་རྒྱུ་གསོལ་བ་འདེབས་རྒྱུ་ད་འདི་ཡིན། བདེ་བ་ཅན་ན་སྐྱེ་རྒྱུ་གསོལ་བ་འདེབས་རྒྱུ་འདི་ཡིན། དེ་ཡིན། དེ་གི་སྤྱིར་ཆོས་མང་བོ་ཡོད་ནི་རེད། དེ་གི་ཆོས་འདྲ་དང་མི་འདྲ་མང་བོ་ཡོད་གི། དེ་གི་ཁྱེད་ཅག་གི་མི་སྐྱ་ཕོ་མོ་ཡིན་ན་ད་ནི་ཆོས་གང་སྒྲུབ་ན་ཡང་དེ་གི་ཆོག་ནི་རེད། ད་ཁྱེད་ཅག་གི་ད་ང་ད་རྒད་པོ་ཟིག་རེད། ང་ད་རྒད་མོ་ཟིག་རེད། དེ་གི་དེ་ཅིག་ཆོས་འདི་མོ་ཟིག་སྒྲུབ་ན་དེ་གི་འགྲུབ་རྒྱུ་མ་རེད། ཤེས་རྒྱུ་མ་རེད། དེ་མོ་བསམ་ཉན་ནི་མ་རེད། ཁྱེད་ཅག་གིས་ཆོས་གང་སྒྲུབ་ན་དེ་གི་སྒྲུབ་ཆོག་ནི་རེད། ཨོ་ཡ། ད་དཔེར་ན་བན་དེ་ཆ་གིས་དགེ་ཚུལ་སློང་གི་སྡོམ་པ་སྲུང་བ་ཁ། དགེ་ཚུལ་སློང་གི་སྡོམ་པ་དེ་ད་རྒད་པོ་རྒད་མོ་ཟིག་གིས་དེ་སྲུང་རྒྱུ་ཡོད་ནི་མ་རེད། ཁྱེད་ཅག་གིས་དགེ་ཚུལ་སློང་འདྲ་ཡེད་འདོད་ན་དེ་རེད་མ་གཏོགས་པ། དེ་བས་དེ་ཉམས་ལེན་ཡེད་ཁ་ཉན་ནི་མ་རེད་མ་གཏོགས་པ། དེ་མ་ཡིན་པའི་དེ་འདྲ་དེ་གི་ད་ཆོས་གང་ཅན་པོ་ཡིན་ན་དེ་གི་ད་རྒད་པོ་གིས་སྒྲུབ་ན་ཆོག་རྒད་མོ་གིས་སྒྲུབ་ན་ཆོག་ཨོ་ཡ། ཆོག་ནི་རེད། དེ་གི་ཆོས་ཟེར་རྒྱུ་དེ་ད་ང་ཅག་གི་ནི་དེ་གི་སེམས་ཅན་ཐམས་ཅད་ཀྱི་དེ་གི་ད་རེས་དེ་གི་ད་མ་དགོས་དེ་གི་ཐུན་མོང་དེ་མོ་རེད་མ་གཏོགས་པ། ཆོས་ཟེར་རྒྱུ་དེ་ཅིག་བླ་མ་གྲྭ་བ་རྐྱང་བ་གི་དོན་དག་མ་རེད། ཨོ་ཡ། མདོར་ན་དེ་རིང་སེམས་ཅན་སུ་དང་སུ་ཟིག་དེ་ན་དེ་ནི་ཤི་མི་དགོས་ནི་ཡོད་ནི་མ་རེད། བདེ་བ་དང་སྐྱིད་པ་མི་འདོད་ནི་ཟིག་ཡོད་ནི་མ་རེད། བདེ་སྐྱིད་མི་འདོད་ནི་ཟིག་ཡོད་ནི་མ་རེད། ད་བདེ་སྐྱིད་འདོད་ན་ཆོས་ཡོད་དགོས་ནི་རེད་ནི་མི།